རྒྱལ་པོའི་བཀའ་དེ་རིག་གསར་བར་དོ་འདྲ། བར་དོ་གྱེན་དུ་ལོག་པའི་དཔེ་ལ་མེད་ཁོ་རང་བཏང་གནང་གི་རེད། དེ་འདྲའི་བཏང་ག་ཞིག་རེད་ལ། ལོ། རྒྱལ་པོའི་བཀའ་དེ་བར་དོ་ལ་བར་དོ་ནི། ཡིན། ངའི་ཁྱིམ་ཚང་གི་ཤ་ཉེ་དང་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཁྱོད་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་གསར་འགྱུར་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་འགན་ལེན་མེད། རྣམ་པ་ལྷན་རྒྱས་ཚང་མ་ལོ་སྐུ་ཁམས་བཟང་། དེ་རིང་གི་ང་ཚོའི་གི་བོད་ཀྱི་རླུང་འཕྲིན་གྱི་པོཌ་ཀཱསྚ་གི་ལས་རིམ་ཐོག་མ་དེ་ཆགས་ཡོད། དེ་རིང་གི་ང་ཚོའི་གི་རླུང་འཕྲིན་གྱི་ལས་རིམ་དེའི་ནང་ལ་ཡིན་པ་ཡིན་ན། ད་ལྟ་ཞོ་སྟོན་ཐེངས་28པའི་ཐོག་ལ་བཅར་བའི་ཨ་ནི་བོད་ཀྱི་ལྷ་མོའི་སྒྱུ་རྩལ་གྱི་ཐོག་ལ་ལོ་མང་རིང་གི་ཕྱག་ལས་གནང་མྱོང་མཁན་དང་། སྦེལ་ཀོབ་པའི་ལྷ་མོ་ཚོགས་པའི་གི་ཨ་ནི་སྒྱུ་རྩལ་བ་ཨ་ནི་ཞི་ལོ་ལགས་གདན་འདྲེན་ཞུས་ཡོད། ཨ་ནི་དེ་རིང་གི་དེའི་ཐོག་ལ་ང་ཚོས་ཀྱི་གཙོ་བོ་དེ་བཀའ་འདྲི་ཞུ་ས་དེ་ཞུ་ཡས་དེ་དེ་ཡིན། ད་ཞི་ལོ་ལགས་ཀྱིས་ལྷ་མོའི་བརྒྱུད་རིམ་གྱི་ཐོག་ལ་སློབ་སྦྱོང་ག་འདྲས་གནང་ཡོད་མེད། ད་ག་ནང་བཞིན་གྱི་ཡིན་ན་ཉེ་ཆར་རང་དགོངས་པ་རྫོགས་པའི་རྒན་ཐུབ་བསྟན་ལགས་དང་ཨ་ནི་ཞི་ལོ་ལགས་བར་དུ་ལ་ཨ་ནི་ཅིག་འབྲེལ་བ་ག་འདྲས་ཡོད་མེད་དང་། ལྷག་པར་དུ་རྒན་ཐུབ་བསྟན་ལགས་ལབ་ན་ག་འདྲས་ཡོད་མེད། དེ་འདྲས་ཅིག་གི་ཐོག་ལ་བཀའ་འདྲི་ཞུ་ཡས་ཡིན། ཨ་ནི་ཞི་ལོ་ལགས་ཐོག་མ་དེ་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པ་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས། ད་ཉིན་ཤས་གོང་ལ་རེད། རྒན་ཐུབ་བསྟན་ལགས་འདུག་ཅེས་དགོངས་པ་རྫོགས་བཞག་ལ་གོ་དུས་ཙམ་པ། ད་ང་ཚོ་འགྲོ་ཡིན་ན་རྒན་ལགས་དང་འབྲེལ་བ་ཞུ་ཡོད་མ་རེད། ཡིན་པ་ཡིན་ན་རྒན་ལགས་མཇལ་བ་ཙམ་གྱིས་ད་ཨ་ནི་དེ་སྔ་སློབ་གྲྭ་ཡོད་པའི་སྐབས་སུ་ནས་རྒན་ལགས་ཀྱིས་ལྷ་མོའི་སློབ་ཁྲིད་གནང་བ་དེ་མཐོང་ཡོང་དུས་ཙམ་པ། ད་གནས་ཚུལ་འདི་གོ་བ་དེ་ཨ་ཁ་ད་ད་རིང་ང་ཚོ་བོད་པའི་གི་སྒྱུ་རྩལ་བ་གྲགས་ཅན་ཅིག་ད་འདུག་ཅེས་མེད་པ་ཆགས་སོང་ཨ་བསམ་བྱས། ད་ཅིག་བློ་ཕམ་གྱི་ཐོག་ནས་ད་སོ་སོའི་ངོས་ནས་ད་ཅིག་བྱེད་ཐུབ་ཡ་དེ་སྐྱབས་རྟེན་ཕུལ་ཡ་དང་དེ་འདྲས་དང་རྒན་ལགས་ལ་ད་སྨོན་ལམ་འདེབས་ཡ་དེ་འདྲས་མི་ཤོར་མི་འདུག་ད་ཞི་ལོ་ལགས་ཡིན་པ་ཡིན་ན་ད་ཆུང་ཆུང་སྐབས་སུ་ནས་རྒན་ལགས་དང་འདྲིས་བསྡད་རྒྱུ་ཞིག་རེད་ཤག་ད་ཅིག་གནས་ཚུལ་དེ་ཞི་ལོ་ལགས་ཀྱིས་ཐོག་མ་གོ་བའི་སྐབས་སུ་ཨ་ནི་ཅིག་ཁྱེད་རང་སྒེར་ལ་ཚོར་སྣང་ག་འདྲ་འདྲ་བྱུང་སོང་། སྐབས་དེ་དུས་ཁྱེད་རང་གིས་ཞི་ལོ་ལགས་ག་པར་ཡོད་ན། ང་ཚོ་དེ་ནས་ཡ་ཞོ་སྟོན་ལ་ཡ་ཏ་རིག་1ལ་ཡ་ཐོན་རེད་པ། ཏ་རིག་30དགོང་དག་གྲ་སྒྲིག་བྱས། 30 ཞོགས་ཀས་དེ་30 ཞོགས་ཀས་ནང་དུ་ཐོན་རེད། དེ་དུས་ག་ནས་རྒན་ལགས་ཉི་མ་གཉིས་གོང་ལ་ང་ཚོ་ག་རེ་ཚོགས་མི་ཚོ་ཚང་མ་མཇལ་བྱས། དེ་དུས་རྒན་ལགས་ཏོག་ཙམ་སྙུང་གི་འདུག་གསུངས། ཨ་ནི་དེ་སྙུང་གཞི་ཡག་པོ་མི་ད་སྐུ་གཟུགས་ཡག་པོ་མི་འདུག་འདུག་བྱས་ནས་ང་ཚོ་གོ་ཐོས་ལ་འདི་འདྲ་བྱུང་སོང་ཨ། ཨ་ནི་ང་ཚོ་ཕ་གི་ལ་ཡ་ཅིག་བཅར་ག་ཕྱིན་པ་རེད། དེ་དུས་རྒན་ལགས་ད་སྐད་ཤུགས་འདུག་ཉམས་བྱས། ད་དུང་ཡིན་ནའི་གི་ད་སྐད་ཆུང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 ་ཨ་ནི་ཁྱེད་རང་ཚོ་ཧུར་ཐག་པ་ད་བྱེད་ཤོག་ཨ་འདུག་བྱས་ནས་གསུངས་སོང་ཨ། ད་ང་ཡིན་ནའི་གི་དེ་དུས་བློ་ཕམ་བྱུང་ས་ག་རེ་ཟེར་དགོས་རེད་ད། ང་ཚོ་དེ་དུས་ང་བྱས་ཨ་ནི་ཟློས་གར་གྱི་སྐུ་ངོ་ལགས་བྱས། དེ་དུས་རྒྱལ་བ་རིན་པོ་ཆེ་མ་གིར་ཕེབས་དུས་ག་ནས་རེད། ཨ་ནི་སྐུ་ངོ་ལགས་ཕ་གིར་བཅར་གྱི་ཡིན་གསུངས་སོང་ཨ། ང་བྱས་ང་ཚོ་འཁྲབ་སྟོན་པ་ད་མའི་འགན་འཁྱེར་མཁན་ཅོ་ཅོ་ཞིག་ཡོད། བསྟན་འཛིན་ཤེས་རབ། ཅོ་ཅོ་ང་འདུག་སེ་མ་གིར་ལ་ཡ་ཅོ་དུས་ག་ནས་སྐུ་རྒན་ལགས་ཕ་གིར་ཟུར་ལ་བཞུགས་ཤག་ང་ཚོ་མོ་ཊ་ནས་མར་ཐོན་དུས་ཨ་ཙི་བསམ། ད་རྒན་ལགས་ད་དགུང་ལོ་བགྲེས་པོ་ཕ་འདྲས་ཕེབས་འདུག་ཨ་བསམ་སོང་ང་རང་སེམས་པ་ལ་ཡ། དེ་དུས་རྒན་ལགས་བཅར་དེ་དུས་རྒན་ལགས་ཨོ་ཙི་ཡོད་སྐུ་གཟུགས། རྣམ་ཐར་དེ་ཚོ་བཏང་བྱས། ཨ་ནི་སྐུ་ངོ་ལགས་བྱས་ཟློས་གར་སྐུ་ངོ་ལགས་ད་ལན་ད་2028རྒྱལ་བ་རིན་པོ་ཆེ་གོ་སྟོན་དེ་ལ་ཡང་རྒན་ལགས་ཅིག་བཅར་ཚུགས་རེད། སྐུ་ངོ་ལགས་དེ་འདྲས་གསུངས་ས། ང་ག་པར་གོ་ད་ང་བཅར་བ་དང་ཁྱད་མེད་གསུངས་རྒན་ལགས། ཨ་ནི་ང་ཚོའི་རྣམ་ཐར་འདྲ་བོ་ཞིག་བཏང་། ཨ་ནི་ངའི་ཅོ་ཅོ་མཉམ་དུ་ཡོད་འཁྲབ་སྟོན། ཨ་ནི་ཁོ་རང་གི་རྣམ་ཐར་བཏང་། ངའི་རྣམ་ཐར་བཏང་བྱས། ཨ་ནི་རྒན་ལགས་ཁོ་རང་ཅིག་བཏང་ག་ཞིག་ཡིན་བྱས། ང་སེམས་པ་གཏིང་ནས་སྐྱོ་སོང་། ད་ང་ཚོ་ད་དེ་ནི་དེ་འདྲའི་རྒན་ལགས་ཁོ་རང་ཚོ་བཞུགས་པའི་སྐབས་ལ་ཡ་རྣམ་ཐར་དེ་འདྲའི་ཐོག་ལ་སློབ་ཁྲིད་གནང་དགོས་རེད། ང་གཅིག་པོ་མ་རེད། ད་ཨ་ད་ཁྱེད་རང་གསུང་ཡ་ད་ག་རང་ནི་མ་སུ་རི་ལ་ཡ་འདུག་སློབ་སྟོན་གནང་བྱས་པས། རྒན་ལགས་ཀྱིས་ད་ད་ག་ནང་བཞིན་ཨ་ནི་གཙོ་བོ་རྒན་རྡོ་རྡོ་ལགས་ཀྱིས་འདུག་ཅིང་མཉམ་དུ་ཕེབས་བྱས་གཞུང་མཉམ་དུ་གོ་སྒྲིག་རྒན་རྡོ་རྡོ་ལགས་ཀྱིས་གདངས་དང་རྣམ་ཐར་ཐོག་ལ་ཡ་རྒན་ལགས་སྐད་མི་ནས་ཀྱི་གཞུང་གི་ད་གདངས་དེ་ཚོ་ཏག་ཏག་འདུག་བྱས་ནས་རྒན་ལགས་ཀྱིས་འདུག་དེ་འདྲས་དེ་འདྲས་རེད། དེ་འདྲས་དེ་འདྲས་རེད་གསུང་གི་རེད། དེ་རྒན་ལགས་ཁོ་རང་ཉིད་ཀྱིས་ད་བཀའ་དྲིན་བརྟེན་ད་ང་ཚོ་འདུག་བྱས་ནས་ད་ཚགས་ཚུད་པོ་བྱུང་ཡོད་ལ། ད་རྒན་ལགས་དགོངས་པ་རྫོགས་འདུག་དུས་ག་ནས་ང་ཚོ་མེ་འཁོར་བུ་ལ་ཡོད། རྒན་ལགས་གཤེགས་སོང་ཨ་ཙི་བསམ། ད་འབྲས་བུ་སྨིན་རེད་བསམ་སོང་བ། ད་རྒན་ལགས་ཁོ་རང་ཚོ་གི་ད་ད་བར་དུ་སྐུ་ལས་དེ་འདྲའི་བསྐྱོན་ནས་ད་འབྲས་བུ་སྨིན་རེད་བསམ། ད་རྒན་ལགས་ཁོ་རང་གི་བག་ཆགས་བཟང་པོ་དེ་ད་ང་ཚོས་ད་ཆུད་ཟོས་མ་འགྲོ་ནས་ད་ཧུར་ཐག་པ་ད་སེམས་པ་ལ་ཡ་བྱེད་ཡ་གི་ འདོད་པ་རུ་ཞུ་ཡོད་ལ། ཨ་ནི་རྒན་ལགས་འདུག་ཟིན་ད་ང་ཚོ་ཚང་མ་ལོ་སེམས་འཚབ་ག་རེ་རོགས་ལབ་ན། ད་ང་ཚོའི་གི་རྒན་ལགས་གཤེགས་ཚར། ད་ང་ཚོ་འདུག་ཟིན་ནས་ག་ལབ་དགོས་རེད། འགན་ཁུར་དེ་ང་ཚོའི་སྒང་ལ་བཀལ་ཚར་རེད། ད་བཙན་བྱོལ་ནང་ལ་ཡ་ད་རྒན་ལགས་ཁོ་རང་ཚོ་བག་ཆགས་བཟང་པོ་དེ་ང་ཚོས་ད་ང་ཚོའི་གི་མ་འོངས་པ་གཞོན་སྐྱེས་ཚོ་ལ་ཡ་ད་ལྷ་མོའི་གི་ད་སྒྱུ་རྩལ་ཚོ་ལ་ཡ་མ་ཉམས་གོང་འཕེལ་ཉམས་པ་ལ་སོགས་ང་རང་ཚོ་ད་འགན་ཞིག་སླེབས་རེད་བསམ་འདུག་ཟིན་ནས་ད་སེམས་པ་ལ་དེ་འདྲ་རུ་བྱུང་སོང་ལ། ལགས་རེད། ད་ཅིག་ད་རྒན་ཐུབ་བསྟན་ལགས་ཀྱིས་ད་རེས་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་རྗེས་ལ། ད་ཧ་ལམ་དངོས་གནས་དྲང་པོ་ཞུས་པ་ཡིན་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་པོ་ཅིག་གིས་རྒན་ལགས་ངོ་མཁྱེན་གྱི་རེད་པས་ལབ་ན་མཁྱེན་གྱི་མ་རེད། དེ་ག་ལབ་ན་རྒན་ལགས་ཅིག་ད་ག་ཞུ་རེད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་མི་ཁག་ཅིག་མདུན་ལ་ཐོན་བྱས་མི་ཚང་མས་ངོ་མཁྱེན་བསྡད་ཡོད་རེད། རྒན་ཐུབ་བསྟན་ལགས་ཡིན་ན་ད་རྒྱབ་ལ་བཞུགས་བྱས་ང་ཚོའི་གི་ད་བོད་པའི་གི་ད་ཅིག་ཧ་ཅང་གི་རྩ་ཆེ་བའི་ད་ལྷ་མོའི་རིག་གཞུང་དེ་སྲུང་སྐྱོབ་གནང་བསྡད་པ་ཡིན་ནའི་ད་ཅིག་རྦད་དེ་ས་གནས་རང་ལ་འགྲོ་བྱས་མང་ཚོགས་དང་ཐུག་བྱས་གཞོན་སྐྱེས་གཅིག་མིན་ནས་རྒན་ལགས་ཀྱིས་སློབ་ཁྲིད་གནང་གསོ་སྐྱོང་གནང་དེ་འདྲས་གནང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་ཅིག་དེ་ཡིན། ད་ཤི་ལོ་ལགས་དང་རྒན་ལགས་ཐོག་མར་འབྲེལ་བ་དེ་ག་འདྲས་བྱས་བྱུང་བ་རེད། ཨ་ནི་རྒན་ལགས་ད་ཅིག་དེ་འདི་ནས་བྱས་ཁྱེད་རང་ད་རྒན་ལགས་ཀྱི་ད་ཅིག་སློབ་ཕྲུག་གཙོ་བོའི་གྲས་སུ་ཆགས་ཡོད་རེད། ཐོག་མར་ཅིག་ཤི་ལོ་ལགས་དང་རྒན་ལགས་ག་འདྲས་བྱས་འབྲེལ་བ་བྱུང་ཡིན་ན། ད་དེ་འདྲའི་འདྲ་བོ་ཞིག་ལ་ད་ང་སྦེལ་ཀོབ་དེ་དུས་ལྷ་མོ་གཙོ་བྱས་ད་ལོ་ཨོ་འགྲོ་གི་ཡོད་རེད། ད་ང་2002ལ་ང་འདུག་སེ་ལྷ་མོ་འཛུལ་ཞུགས་བྱས་ཡོད་ཡ། ད་ང་དེ་དུས་སྦེལ་ཀོབ་མི་དེ་ཞིག་གཞོན་སྐྱེས་མེད་བྱས་ངའི་པཱ་ལགས་དམ་པ་ཅིག་ཡོད། ཁོ་རང་ལྷ་ས་རེད། ཨ་ནི་གྲྭ་ཆས་མང་གི་རེད་པཱ་ལགས་རྒན་པ། པཱ་ལགས་ཆུང་བ་གི་ཞོལ་བཀྲས་ཁང་གི་གཡོག་པོ་རེད། གཟིམ་ཤག་བཀྲས་ཁང་གི། པཱ་ལགས་རྒན་པ་གིས་ད་ཚེ་བརྟན་ནོར་བུ་དེ་དུས་ང་མིང་ཡ་ཚེ་བརྟན་ནོར་བུ་ལབ། ད་ཚེ་བརྟན་ནོར་བུ་དེ་འདྲས་མ་བྱེད། ད་སྦེལ་ཀོབ་ལྷ་མོ་འཛུལ་དགོས་འདུག་ཉམས་ཆག་འགྲོ་ས་རེད་མང་པོ་ལབ་གི་རེད་པཱ་ལགས། དེ་དུས་ང་ཡ་ང་སློབ་གྲྭ་འགྲོ་གི་རེད་དེ་དུས་ཆུང་དུས་ག་ནས། ལགས་རེད་ལགས་རེད། ཉི་མ་ཆུང་ཆུང་སྒང་ལ་ང་རང་ཆུང་ཆུང་སློབ་གྲྭ་འཛིན་གྲྭ་དང་པོ་གཉིས་པ་སྒང་ལ་ཡ་ཨ་མ་ལགས་དང་པཱ་ལགས་དང་ཁོ་རང་ཚོ་ཕ་གིར་ཁོ་རང་ཚོ་སྦེལ་ཀོབ་ང་རང་ཚོ་ལྷ་མོ་ཚོགས་པ་གི་ཕ་གིར་འཁྲབ་ས་ཅིག་ཡོད་རེད་པ། ཨ་ནི་ཕ་གིར་ལ་ཡ་ང་ཁྲིད་འགྲོ་གི་རེད། ད་ཁོ་རང་འཁྲབ་ས་དེ་དུས་ད་མཐུན་རྐྱེན་སྐྱོ་པོ་ཡོད་རེད། མ་གིར་ག་རེ་ཚོང་ཁང་གི་མདུན་ཐང་སྟེང་ཅིག་ཡོད་རེད། དེ་ལ་འཁྲབ་གི་ཡོད་རེད། ང་ཁྲིད་འགྲོ་གི་ཡོད་རེད། དེ་དུས་ག་ནས་ད་ང་ལྷ་མོ་ལ་ཚར་དུས་ག་ནས་རྒན་གོག་ཨ་འདྲ་ཁོ་རང་ཚོ་ཤག་འགྲོ་མཁན་ཚང་མ་ལོ་མིག་མཐོང་སླེབས་ཀྱི་འདུག་ཨ་ཙི་ལྷ་མོ་དེ་འདྲ་ཞིག་ཨ་ནི་པཱ་ལགས་ཀྱིས་ལྷ་མོ་ལྟ་ག་ཁྲིད། ཉིན་གུང་ལྷ་མོ་ལྟ། སྤུ་གུ་རུ་བ་ཆུང་ཆུང་ར། ཨ་ནི་ཉིན་གུང་བསྐྱལ་ནས་ང་ཚོ་ཕ་གིའི་ཨ་འདྲ་ལྷ་མོ་ཚོགས་མི་རྣམ་རྒྱལ་ལགས་ཟེར་མཁན་ཞིག་ཡོད། ལོ་ལོ། ཁོ་རང་དེང་སང་རྔ་སྦུག་དཀྲོལ་གྱི་ཡོད་རེད། ད་རྔ་སྦུག་རྔ་དང་སྦུག་དཀྲོལ་མཁན་རེད། ད་དེང་སང་ཕྱི་རྒྱལ་ལ་ཡོད་རེད། ཁོ་རང་ནང་ལ་ཡ་ཨ་མ་ལགས་ཁོ་རང་ཚོ་ནང་ལ་དེ་དུས་ད་ག་རེ་ཉིན་གུང་ལྟད་མོ་དང་ཨ་ཅག་སྣང་ས་དེ་འདྲ་ལྟ་གི་འདུག་ག་ལགས་རེད་ལགས་རེད་ལགས་རེད། བོད་ཀྱི་སྣང་ས་ཞུ་བ་བོད་ལྗོངས་ལ་འོང་དེ། འོང་དེ། འོང་འདི་ལྟ་གི་རེད། ཉིན་གུང་ཞལ་ལག་སྐབས་ལ་ཡ། ཨ་མ་ནི་ཡ་ལས་ང་ཆུང་ཆུང་ར་དེ་དུས་ད་ལྷ་མོ་རྣམ་ཐར་ལྟ་རྣམ་ཐར་དེ་ཚོ་བཏང་དུས་ཁྱིམ་ཐོག་ཁོ་རང་གཏོང་གི་འདུག་ར། རྣམ་ཐར་དེ་འདྲས་ཤོར་བ་ད་ང་རང་བག་ཆགས་དེ་ཡིན་ཟེར་ར། ཨ་ཙི་ལྷ་མོ་ལ་འདི་འདྲས་འདུག་ཨ་སོང་ཆུང་ཆུང་ག་ནས་ཉིན་གུང་ཁྲིད་ཡ་ལྟད་མོ་ལྟ་ག་ཁྲིད་ད་སྒྲུང་ཚ་ཁོ་མོ་རྣམ་ཐར་དེ་ཧེ་ལ་ད་སེམས་པ་ལ་འཇགས་བསྡད་ཡོད་ར། དེ་དུས་ང་དུས་དབྱིངས་འགྲོ་ཏེས་ཤིག་ཡོད་ར། ལྷ་མོ་དེ་ལ་ཏེས། དེ་དུས་ག་ནས་ད་ལོ་ག་ད་གར་སོང་ར་1990དེ་བར་ད་ང་ལྷ་མོ་ལ་ཡ་དོ་སྣང་རོ་ཏེས་ལས་དེ་དུས་ག་ནས་ཆུང་ཆུང་ག་ནས་ཀྲེབ་ཐག་ཅིག་ཡོད་རེད། དེ་བོད་གཞུང་ཟློས་གར་གྱི་བན་ཚེ་དཀར་པོ་ཅིག་ཡོད་རེད། དཀར་པོ་ཅིག་ཀྲེབ་ཐག་དཀར་པོ་ཅིག་འདི་བ་ལ་ཡ་རྒན་ཀྲི་ནི་ལགས་ཡོད་པ། ལགས་རེད། ཁོ་རང་གི་རྣམ་ཐར་འདི་བཏང་གི་འདུག་ཨ་ནི་རྒན་ཀྲི་ནི་ལགས་ཞེས་རྒན་ཀྲི་ནི་ལགས་ཕལ་ཆེར་འདི་ཡིན་ཟེར་གཟིགས་མོ་རང་མགོ་ཡིན་ཟེར་རེད། ཨ་ནི་རྒན་ལག་པ་ལགས་ཡོད་པ། རྒན་ནོར་བུ་ཚེ་རིང་ལགས། ལགས་རེད་ལགས་རེད། རྒན་ལག་པ་ལགས་ཁོ་རང་གི་འདིར་ཧ་ཤང་ཧ་ཤང་རེད་ཤག་ཨ་ནི་རྣམ་ཐར་བཏང་གི་འདུག་རྣམ་ཐར་དེ་ཉན་བསྡད་དུས་ག་ནས་རྣམ་ཐར་འདིར་གཟིགས་མོ་རང་མགོ་རྣམ་ཐར་བཏང་གི་འདུག་ཨ་ནི་ཧ་ཤང་རྣམ་ཐར་དེ་རྒན་ལག་པ་ལགས་བཏང་ལ་བཏང་གི་འདུག་ར། དུས་དེ་ང་ཉན་གོ་དུས་དེ་པཱ་ལགས་བཏང་གི་འདུག་ར། ནང་ལ་དུས་དེ་བཏང་ཉན་གོ་ང་རྣམ་ཐར་ཏེས་དབྱིངས་ལས། ད་པཱ་ལགས་ཀྱིས་ད་སྦེལ་ཀོབ་ལྷ་མོ་ཉམས་ཆག་འགྲོ་གི་འདུག་ད་འཛུལ་རོགས་བྱེད། ད་སྐུ་ཞབས་རྡོ་རྡོ་ལགས་དང་ཐུབ་བསྟན་ལགས་ཁོང་ཚོ་ལབ་ཀྱི་ཡོད་ཟེར་བ། ཕ་གི་ལ་ལྷ་མོ་འཁྲབ་དུས་ག་ནས་གཞུང་མ་ཤེས་མཁན་ནས་ཞོགས་ཀས་ད་ང་ཚོ་འདི་མི་ཅིག་སྐྱོ་པོ་འདུག་འཛུལ་རོགས་བྱེད་ཟེར། ཨ་ནི་ང་པཱ་ལགས་ཀྱིས་ད་དུས་དུས་ག་ནས་ཁོ་རང་ཚོ་མེ་སོར་ལ་ཡ་ལྷ་མོ་འཁྲབ་ག་འགྲོ་གི་རེད། ད་ཤ་ར་དེ་ལ། ང་ཚོ་སློབ་གྲྭ་ང་སློབ་གྲྭ་རེད་དུས་ང་སློབ་གྲྭ་ལྷ་མོ་འཛུལ་ཡོད་མ་རེད། སློབ་གྲྭ་རེད། འཛིན་གྲྭ་བདུན་པ་བརྒྱད་པ་འགྲོ་གི་རེད། ང་ཚོ་སློབ་གྲྭ་གི་དེ་དུས་ག་རེ་གཞས་འགྲོ་ཞབས་བྲོ་འཁྲབ་ག་འགྲོ་གི་རེད། ཁོ་རང་ཚོ་ཕ་གིར་མཉམ་དུ་ཐུག་བྱས་ཨ་ནི་མི་རྒན་པ་ཁ་ཤས་ཤིག་འདུག་ང་ལྷ་མོ་འཛུལ་ན་འགྲིག་གི་རེད་ཞུས་ཡིན་པ། ཨ་མ་འཛུལ་ན་འགྲིག་གི་རེད་གསུངས་ས། ངའི་མིང་གང་ཡིན་པ། ང་ཤི་ལོ་ཡིན་ཟེར། ཨ་ནི་ཤོག་ཤོག་གསུངས་ས། ཁོ་རང་ཚོ་ང་འདུག་འཛུལ་བྱས་རྒན་ཐུབ་བསྟན་ལགས་འདུག་ཕ་གིར། ལྷ་མོ་སྦྱང་ས་དེ་དུས་སྦྱང་ས་དེ་སློབ་གྲྭའི་ཐབ་ཚང་རྙིང་པ་ཅིག་ཡོད་རེད། ང་ཚོའི་སེ་འབྲས་སློབ་གྲྭ་གི། དེ་ལ་སྦྱང་གི་ཡོད་རེད། ལགས་སོ་ལགས་སོ། སྦྱང་དུས་ག་ནས་ལྷ་མོ་ང་འཛུལ་རེད། ད་ང་དེ་དུས་མི་ཞིབ་ཡོད་མ་རེད། ངོ་ཚ་སྣང་འདྲ་བོ་བྱས། ཁོ་དེ་ལྷ་མོ་འཁྲབ་གི་འདུག་ར། ཡ་ཏོག་ཙམ་དེ་འཁྲབ་འགྲོ་ཏོག་ཙམ་འཁྲབ་བྱས། ཨ་ནི་རྒན་ལགས་ཀྱིས་ད་ཁྱེད་རང་དེ་དུས་སྤྱི་ཟླ་བདུན་པའི་ཏ་རིག་6་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་སླེབས་འགྲོ་ཡོད་རེད། ཁྱེད་རང་ནོར་བཟང་འདོན་དགོས་རེད་ད་ཟེར། ད་རྒན་ལགས་ང་ནོར་བཟང་ཡོང་གི་ཡོད་ན་ལ། རྒན་དེ་ཚོ་ལ་ཡོང་དགོས་རེད། ཁྱེད་རང་དངོས་གནས་ད་འདི་ཕོ་གསར་དེ་འདོན་དགོས་རེད་ད་འདོན་དགོས་རེད་ད་གསུངས། ཨ་ནི་གལ་ཡོད་མ་རེད། ད་ཉི་མ་བདུན་བརྒལ་མ་ཞིག་ཡོད་མ་རེད། ཏ་རིག་1་འདུག་འཛུལ་ན་ཅི་འདུག་དེ་དུས་ང་ཡ་རྒན་ལགས་སྐྱེད་སྲིང་དེ་འདི་རྣམ་ཐར་འདི་ཟླ་བའི་སེང་གེ་དང་དཀར་ལྷ་དབང་པོ་དང་ཆ་ཚང་ཡོད་རེད་ད་གསུངས། ད་ཁོ་དཀར་ལྷ་དབང་པོ་དེ་སྦྱང་དགོས་རེད་ད་གསུངས། ཨ་ནི་རྒན་ལགས་ཁོ་རང་གིས་རྔོན་པའི་སྟ་རིང་དེ་བཏང་། ཤེལ་རོང་རྒྱབ་རི་ལ་ཁོ་དེ་བཏང་། དེ་བཏང་བྱས་ཨ་ནི་ངས་དེ་སྦྱངས་ཡོད། ད་ཏོག་ཙམ་ཅིག་ག་རེ་ཐེ་ཚོམ་འདྲ་ཤོར་བ་དེ་དུས། རྒན་ལགས་ལབ་དུས་ག་ནས་རྒན་ལགས་གསུང་སྐད་མཐོ་པོ་རེད་བ། ག་འདྲས་གཏོང་དགོས་ན་གསུངས་སོང་ངས། ད་ང་རྒན་ལགས་གལ་མ་རེད། ད་ངས་སྦྱང་དགོས་ཞུས་ཡིན་པ། ནོར་བཟང་བཏང་དགོས་རེད། རྒན་ལགས་ང་ནོར་བཟང་ཤེས་ཀྱི་མེད་པ། ག་འདྲས་རྫུན་ཉག་ཧ་ཡེ་མ་རེད། ངས་རྒྱབ་ལོགས་གཏོང་ཁྱེད་རང་ཇི་སྐད་འགྲོ་བྱས་ན་ཧ་ཡེ་ལ་འགྲིག་གི་རེད་གསུངས། ད་ཕ་གིའི་སྤྱི་ཟླ་7་པའི་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ལ་ཡར་ཕོ་བྲང་ལ་ང་དོན་བཅུག་རེད། ཨ་ལེ་ལེ། ནོར་བཟང་ཆེ་གེ་ཆ་ཚང་རྒན་ལགས། ངས་ཏཱ་ལའི་བླ་མ་བལྟས་བཏང་། ཏཱ་ལའི་བླ་ད་ཚིག་དེ་འགྲོ་གི་མ་རེད། ཚིག་ནི་བོད་དང་པོ་དང་ཉར་ར། ལ་རེད་ལ་རེད་ལ་རེད། རྒན་ལགས་དཔེ་ཡག་པོ་དང་རྒན་ལགས་ལམ་སང་དབྱིན་ཇི་སེམས་ཤུགས་དེ་སྤར་གི་འདུག་བ། དེ་དུས་ང་ཆུང་ཆུང་ར་དཔེ་ཡག་པོ་སྐད་ཡག་པོ་འདུག་སྐད་ཡག་པོ་འདུག་དེ་བཏང་ང་བཏང་ང་སོང་། འདི་རྣམ་ཐར་འདུག་ཟེར་ནས་འདི་བཏང་བའི་དང་པོ་དང་རྐྱང་། རྒན་ལགས་འདི་ག་འདྲས་བཏང་། ཨ་ནི་ཁོ་རང་ཚོ་འཁྲབ་དེ་དུས་ངའི་ཨ་མདའ་ཅོ་ཅོ་ཞོ་རེད། ང་ཚོའི་གི་ལྷ་མོ་བསྟན་འཛིན་ཅོ་བསྟན་འཛིན་ཁོ་རང་ཟླ་བའི་སེང་གེ་ཐོན་གི་རྣམ་ཐར་དཔེ་ཡག་པོ་བཏང་གི་རེད། ཨ་མ་ཤུ་ཤུ་ང་དེ་དུས་གང་གལ་ཡོད་མ་ང་ཟུར་ལ་བསྡད་ཡོད་རེད། ང་དེ་བ་ལ་ཡ་བླུན་པོ་འདྲ་བོ་ཐོན་མ་ཤེས། ངེད་ཀྱི་རྣམ་ཐར་ནང་ལ་ཡ་དེ་དུས་ད་པཱ་ལགས་ཀྱིས་ད་ཁྱེད་རང་རྣམ་ཐར་ཡག་པོ་སྦྱང་དགོས་རེད་ད། མ་འོངས་པ་ད་ཁྱེད་རང་གི་སྒང་ལ་འཁེལ་གྱི་རེད་ད། ཁྱེད་རང་ཚོ་སྒང་ལ་འཁེལ་གྱི་རེད་ད། པཱ་ལགས་དེ་འདྲས་གསུང་གི་རེད། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་གནང་གི་རེད། རྣམ་ཐར་གླིང་འདི་ལས་སླ་པོ་ཡོད་མ་རེད་ད། བོད་ཀྱི་རིག་གཞུང་འདི་བོད་ལ་ཡ་དེ་འདྲས་དེ་འདྲས་བྱེད་དགོས་རེད། དེ་འདྲས་དེ་འདྲས་འཁྲབ་ཀྱི་ཡོད་རེད། ནོར་བུ་གླིང་གི་སྟེང་ཆེན་སྒང་ལ་འཁྲབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ནི་མ་འདུག་ཟིན་གནང་དགོས་རེད་ད་གསུངས། ཆུང་ཆུང་སྐོར་ར། རྣམ་ཐར་འདི་ཚོ་ཡག་པོ་སྦྱང་ཨ་གསུངས། ཡིན་ད་ཡིན་ཞུས་ཡིན། ངེད་ཀྱི་རྣམ་ཐར་འདྲ་བོ་ཅིག་དཀར་ལྷ་དབང་པོ་ད་ཡིན་མ་བཏང་ག་སྦྱང་ག་ཕྱིན། རྒན་ལགས་བཏང་ད་ང་དེ་དུས་ང་ཟ་ཁང་ཡོད་རེད། ཨ་ནི་ལགས་སོ། ད་ངས་རྣམ་ཐར་བཏང་ཝོག་མེན་ཉན་མཚམས་ཉན་རྣམ་ཐར་ཉན་མཚམས་མཚམས་ཝོག་མེན་འདི་ག་སེལ་རྫོགས། ཨ་ནི་རྒན་ལགས་རྣམ་ཐར་བཏང་གི་ར། ཨ་ནི་ངེད་ཀྱི་ཕའིལ་འདྲ་བོ་ཞིག་སྤྲད་ཁོ་རང་ཚོ་ང་ཡ། ཨ་ནི་ད་ཡང་ཆ་ཚང་བྲིས། དཀར་ལྷ་དབང་པོ་རྣམ་ཐར་ཆ་ཚང་བྲིས་ཤག་རྒན་ལགས་རྡོ་རྡོ་རྒན་རྡོ་རྡོ་ལགས་ཀྱིས་གདངས་འདི་འདི་འདི་རེད་ད། སྐུ་ཞབས་དོན་ལགས་དུ་གདངས་འདི་བཏང་ང་། ད་ཟླ་འོད་སེང་གེ་རྣམ་ཐར་འདི་འདྲ་རེད། ཟླ་འོད་སེང་གེ་རྣམ་ཐར་འདི་ལ་གདངས་མ་འདྲ་གཉིས་ཡོད་རེད་ད། ཞོལ་པ་ལྷ་མོ་གི་གདངས་བཏང་གི་རེད་ད། བཏང་གི་འདི་དང་ཙན་དན་སེང་གེ་གཟུང་འཛིན་ཡིད་འོང་མ་མ་ཡང་ཟླ་འོད་སེང་གེ་རྒན་ལགས་བཏང་གནང་གི་རེད། ཨ་ནི་ཡིད་འོང་བུ་མོ་རྟག་ཏུ་ཁོ་ཨ་ནི་ལག་པ་ཨ་ཨ་ཨ་ལ་ཤོར་རེད། འདི་ལག་པ་འདུག་བྱས་ནས་ཡིན་འདི་ག་ལ་གཙོ་མོས་དེ་ག་འདུག་བཞག་འོ་ད་འདི་ང་རྣམ་ཐར་ད་ཟླ་འོད་སེང་གེ་ངས་སྦྱངས་པ་རེད། ཙན་དན་ཧ་སེ་ཨ་ནི་གཟུང་འཛིན་འདི་ལ་ལག་པ་འདུག་བཞག་འོ་འདི་ང་བཞག་ང་གདོང་པ་དམར་མོ་བཞག་མི་གཙང་པོ་རྒྱལ་པོ་ཤོར་འདི་ང་ཚེ་ནང་གི་རེད་རེད། རྣམ་ཐར་དཔེ་ཡག་པོ་བཏང་གི་འདུག་ཟེར་ང་སྐད་མཐོ་པོ་རེད་བ། ལ་རེད་ལ་རེད། རྒན་རྡོ་རྡོ་ལགས། སྐད་མ་བཅག་སྐད་མ་ཏོག་ཙམ་བཅག་སྐད་མཐོ་པོ་མ་བཏང་ཟེར། ད་ང་རྐྱང་ལངས་ཤོར། སྐད་ཁོ་མཐོ་པོ་རེད་ད་དང་པོ་ནས་ཁོ་རང་། གལ་ཡོད་མ་རེད། རྣམ་ཐར་ཡག་ངེད་ཀྱི་རྣམ་ཐར་འདུག་ཟེར་ནས་ད། ང་རང་ཚོ་སྐྱོར་མོ་ལུང་བ་རྒན་ལགས་བཀའ་དྲིན་གྱིས་འདུག་ཟེར་རྣམ་ཐར་འདུག་ཅང་། ད་རྒན་ལགས་ཁོ་རང་གསུང་སྐད་དེ་འདུག་ད་ངེད་ང་། རྒན་ལགས་སྤྱིར་བཏང་འདུག་ལབ་མྱོང་མེད་པ་རེད། རྒན་ལགས་ཁོང་ཚོ་གི་བཏང་སྟངས་ག་འདྲས་བཏང་གི་འདུག་ངས་ཉན་དེར། རྒན་ལགས་རྣམ་པ་འདི་འདྲས་བཏང་གི་འདུག་ཅོ་ཅོ་འདི་འདྲས་བཏང་གི་འདུག་ཕ་གི་འདི་འདྲས་བཏང་གི་འདུག་བཙུན་མོ་འདི་འདྲས་བཏང་གི་འདུག་ཟེར་ནས། ངེད་ཀྱི་ཞོ་སྟོན་གཅིག་ལ་ཡ་ང་འདུག་ང་ཚོ་རྒན་ལགས་ཁོ་རང་ཡོད་རེད། རྒན་ལགས་ཁོ་རང་ངོ་ཤེས་ལྷ་ས་ངོ་ཤེས་མ་ཤེས་འདུག་ཨ་ནི་བན་ཚེ་ཞིག་འདུག་སྤྲད། འདི་ཞོལ་པ་ལྷ་མོ་རེད་ད་གསུངས། འདི་ཁྱེད་རང་ཉར་ཨ་གསུངས། རྒན་ལགས་འདི་རྒན་རྡོ་རྡོ་ལགས་དང་རྒན་ཐུབ་བསྟན་ལགས། འདི་ཞོལ་པ་ལྷ་མོ་ཤི་ལོ་ཞོལ་པ་ལྷ་མོ་རེད་ད་གསུངས། ཞོལ་པ་ལྷ་མོ་རྒྱལ་བ་རིན་པོ་ཆེ་དཔེ་མཉེས་པོ་གནང་གི་རེད། ཐུགས་མཉེས་པོ་ཞེ་པོ་གནང་། ལྷོད་ལྷོད་བཞིན་བཏང་གི་མགྲིན་ཁུག་ཚོ་ཡག་པོ་ཡོད་གསུངས། ངེད་ཀྱི་ཞོལ་པ་ལྷ་མོ་ནང་ལ་ང་མ་གི་ཟ་ཁང་ཡོད་རེད། ངས་འདི་བན་ཚེ་འདི་སི་ཌི་འདི་རེད། འདི་ལོ་ཉན་གོ་རྣམ་ཐར་དེ་ཉན་ཨ་མམ། ཨ་ནི་ང་རང་ད་རྣམ་ཐར་ལེན་མཁན་དེ་དངོས་གནས་མ་འདྲ་འདུག་ཨ་བསམ། ད་ང་ཚོའི་གི་སྦྱང་བ་དང་ཕ་གི་བཏང་སྟངས་དང་ག་འདྲས་བཏང་ཕ་གི་མགྲིན་ཁུག་རྒྱག་གི་འདུག་ཨ། ཆོས་འཕེལ་ནོར་བུ་ལགས་ཀྱིས་ད་ཁོ་རང་མ་ཡིན་ལ་རྒན་མ་ཡིན་ལགས་རྒན་མ་ཡིན་ལགས་གཞུང་ཞུ་དུས་ག་ལ་ཡང་མ་འདྲ་ཞིག་ཡོད་རེད་ལ། རེད་རེད་རེད། ཧ་ལ་ཟི་ང་ལ་ང་ད་ཡང་ང་ལ་ང་ཚེ་རིང་འདི་ཞེས་གཙང་མ་ད་གཞུང་འདི་གཙང་མ་ཞེ་པོ་ཤེས་ཀྱི་འདུག་ཨ། གཞུང་གཙང་མ་ཤེས་ཀྱི་རེད། རྒན་མ་ཡིན་ལགས། རྒན་འབྲུག་ཆུང་ལགས་རྒན་ལགས་ཁོ་རང་གོ་ཐོས་ཡོད་རེད་བ། རྒན་འབྲུག་ཆུང་ལགས་དཔེ་དགེ་རྒན་དཔེ་རྒན་ལགས་ཁོ་རང་ཚོ་དགེ་རྒན་རེད་ཤག་རྒན་ཐུབ་བསྟན་ལགས་ཁོ་རང་དགེ་རྒན་ཡིན། དཔེ་ཡག་པོ་ཡོད་གསུངས་སོང་། རྣམ་ཐར་འདི་ཚོ་འདུག་ཉན། ངས་མགྲིན་ཁུག་འདི་ག་འདྲས་རྒྱག་དགོས་ན་ངས་ཅིག་ད་ང་ཅིག་དང་བེ་ལུག་བི་གི་རྣམ་ཐར་བཏང་བཏང་དགོས་ར། དེ་ལྷོད་ལྷོད་ཞིག་བཏང་དགོས་ར། ད་ཕ་གི་མགྲིན་ཁུག་འདི་ངས་ག་འདྲས་རྒྱག་ཅིག་ཉན་པ་ཡིན་པ། རྒན་ལགས་ཁོ་རང་འདུག་རྒན་དེ་ཆོས་འཕེལ་ནོར་བུ་ལགས་འདི་བཏང་། ག་རེ་ཟེར་དགོས་རེད། རྒྱ་ལུས་ཀྱི་སྟ་རིང་འདི་བཏང་གནང་སོང་། དུས་བཟང་དེ་རིང་ལས་སྐྱིད་པའི་ཉི་མ་དང་། གླུ་དང་གར་ལ་མཁས་པའི་རོལ་མོའི་མཆོད་དབྱངས་འདི་འབུལ་ལོ་ཟེར་འདི་བཏང་གནང་སོང་། ཅིག་ཉན་པས། དང་པོ་ཁོ་རང་མགྲིན་ཁུག་ཁོ་རང་སྐད་མཐོ་པོ་རེད་ཤག་རྒན་ལགས་སྐུ་ཞབས་དུས་ཚོད་ལགས་དང་དུས་ཚོད་ལགས་ཅིག་ངས་མདུན་ལ་བཏང་ག་ཞིག་ད་ག་བཏང་ག་དེ་དུས་ང་ཚོ་ཕ་གིའི་ལྷ་མོ་སྦྱང་དགོས་རེད། ཕོ་བྲང་ཕ་གིའི་ཕོ་བྲང་དེ་དུས་ཕོ་བྲང་རྙིང་པ་རེད། ད་ཉིན་བྱེད་ད་ཟན་གསར་གཏོད་བཟོས་རེད་བ། དེ་དུས་ང་ཚོ་ཕ་གིའི་ལས་སྦྱང་དགོས། ད་ང་ཚོ་སྦྱང་ས་དཀོན་པོ་ཞེ་པོ་རེད། ད་མཚམས་མཚམས་སློབ་གྲྭ་མཚམས་མཚམས་སློབ་གྲྭ་མ་ཡིན་ཡང་ཕོ་བྲང་ལ་སྦྱང་། དེ་ དེ་འདྲ་བྱེད་དགོས་རེད། ཨ་ནི་ཨིམ་ལི་སྡོང་པོ་བ་ལ་དེ་སྦྱང་གི་འདུག་བ། འདི་དེ་ང་ཚོ་སྦྱང་། འདི་དེ་ང་དང་པོ་སྐབས་ལ་ཨིམ་ལི་སྡོང་པོ་ད་རྐུབ་སྟེང་དུ་བ་རེད་ཤག་ང་གཅིག་འགྲོ་ཡིན་པ། ཨ་ནི་དེ་དུས་ང་ཚོ་ཕ་གིའི་CVP་སློབ་གྲྭ་དེ་ལ་གཅིག་སྦྱང་ག་རུ། ཕ་གིའི་ཏིག་ཏིག་དེ་ང་ཚོ་སྦྱང་ས་དེ་ཕ་གིའི་སློབ་གྲྭའི་ཐབ་ཚང་བྱས། ཨ་ནི་གེམ་དང་པོ་གི་སྤྱི་ཁང་དེ་ཨེ་གི་རེད། དེ་དུས་ང་ཚོའི་སྐབས་ལ། ཨ་ནི་ད་ངེད་ཀྱི་མཆོད་དཔོན་ནོར་བུ་དང་དེ་འདྲའི་འདུག་ཨ་སང་རྒན་ལགས་མདུན་ལ་ཅིག་བཏང་ག་དུས་སང་དེ་རྒན་ལགས་ངས་རྒྱ་ལུ་ཅིག་བཏང་ག་ཞེས་བཏང་བཏང་དེ་སྐད་ཅིག་བཏང་དེ་སང་རྒན་དུ་དུ་ལ་དུ་དུ་ལ། ཨ་ནི་ངས་ཅིག་བཏང་མཆོད་དཔོན་ནོར་བུ་ད་ག་རང་རེད་ད་ཟེར་དང་འདི་ད་དང་དུ་རེད་ད་ཟེར། ད་འདི་ཚོ་ཡག་པོ་ཉར་ཨ་ཟེར། འདི་ཚོ་མགྲིན་ཁུག་ང་ཚོའི་གི་མགྲིན་ཁུག་སྦེལ་ཀོབ་པའི་ལྷ་མོ་ཚོགས་པའི་གི་སྐྱོར་མོ་ལུང་གི་ད་རྒན་དུ་དུ་ལགས་ཐུབ་བསྟན་ལགས་ཀྱིས་དེ་འདྲས་བཏང་གི་ཡོད། ཞོལ་པ་དེ་འདྲས་བཏང་གི་ཡོད། ཟློས་གར་གྱི་དེ་འདྲས་བཏང་གི་ཡོད་ཟེར་ནས། དང་ཉར་ཡ་གལ་ཆེན་པོ་ཞེ་པོ་རེད་ཟེར་ནས་དབྱེ་བ་དཔག་འདི་བྱ་ཡ་ལ། གཙོ་བོ་སོ་སོ་དོ་སྣང་བྱེད་ཡ་རེད་ཞེས་ལབ་འོང་ལ། ཨ་ནི་རྣམ་ཐར་དུ་ལྟ་ཚོད་ངས་ཀྱི་དུ་བཏང་ག་ཞེས་རྣམ་ཐར་དེང་སང་དེ་འདྲས་བཏང་འོ་དེ་རེད་ང་ཅིག་ག་དེ་ངས་འདི་སྦྱངས་དང་པོ་མགྲིན་ཁུག་དང་པོ་དེ། ང་ཚོ་གི་འོ་ཕ་གི་ཞོལ་པ་དེ་དེ་ཅིག་མགྲིན་ཁུག་ཞོར་རེད། ཁོ་རང་མཆོད་དཔོན་ནོར་བུ་ལགས་འདི་ཅིག་སྦྱངས་དང་། ཨ་ནི་ང་སྐད་མཐོ་པོ་མཐོ་མཐོ་ཨ་ནི་དཀྱིལ་ལ་ཡ་སྐད་མཐོ་མཐོ་མཐོ་བུ་མོས་རྒྱག་ཡ་ཞོར་རེད། དེ་ག་འདྲས་རྒྱག་དགོས་ན་བསམ་སོང་བ། ང་ཚོ་དེ་ལ་ཡ་བུ་མོས་རྒྱག་ཡ་དེ་ཞོལ་པ་ལྷ་མོ་བུ་མོས་རྒྱག་མི་འདུག་བུ་རང་གིས་རྒྱག་གི་འདུག་མཆོད་དཔོན་ནོར་བུ་ཁོ་རང་གིས། གླུ་དང་གར་ལ་མཁས་པའི་རོལ་མོའི་ཆོས། གླུ་དང་གར་ལ་བུ་མོས་རྒྱག་པ་རེད་དེ། ལ་བུ་ལ་ད་སྐད་རྐྱང་བུ་མོས་རྒྱག་གི་འདུག་བ། བུ་ཁོ་རང་དེ་ཞོལ་པ་ལྷ་མོ་དེ་བུ་ཁོ་རང་རྒྱག་གི་འདུག་བ། མཆོད་དཔོན་ནོར་བུ་ཁོ་རང་གིས། མཁས་པའི་མཚན་དང་ངས་ཅིག་བཀྱག་པ་ད་ག་རང་རེད་ས། ད་ང་རང་ཚོའི་རྣམ་ཐར་དེ་ལ་ཡ་མགྲིན་ཁུག་འདི་འདི་དེ་འདྲས་རེད། འདི་དེ་འདྲས་རེད། ཁྱེད་རང་གིས་ཡིན་གཅིག་མིན་གཅིག་ག་འདྲས་ལེན་གི་འདུག་ཁྱེད་རང་གིས་འདི་བྱེད་དགོས་རེད་གསུངས། རྒན་ལགས་ཨ་ནི་ད་དགུང་ལོ་བགྲེས་པོ་ད་དགུང་ལོ་80 82་འདུག་དེ་དུས་ང་ཚོ་ད་རྒན་ལགས་ཀྱིས་འདི་འདྲས་གསུངས་སོང་ག་ལོག་རེད། ཁྱེད་རང་རྣམ་ཐར་གྱི་ད་འགན་ཁུར་བྱེད་དགོས་རེད་ད། ད་ང་ཚོ་ལོ་སླེབས་ཚར་རེད། ད་ཁྱེད་རང་བྱེད་དགོས་རེད་ད། ད་ངེད་ཀྱི་གཞུང་འདི་ལྷ་མོའི་གི་གཞུང་འདི་རྣམ་རྒྱལ་ལགས་ཀྱིས་ཞུས། ད་ཅོ་ཅོ་ཁོ་རང་ཕ་གིའི་ཧྥ་རན་སི་ལ་ཐད་རེད། འཁྲབ་མཁན་འདི་ཅོ་ཅོ་བསྟན་འཛིན་ཤེས་རབ་ལགས་ཀྱིས་ཞུས། འཁྲབ་མཁན་འདི་ཁྱེད་རང་རང་ཡིན་ད། ཨ་ནི་མི་མང་གིས་ལ་ཡ་ཁ་བཏགས་གཡོག་འདི་འདྲས་བྱས་ལ། ད་ག་ནང་བཞིན་གྱི་ད་ལྟ་ཤི་ལོ་ལགས་ཀྱིས་གསུངས་སོང་། རྒན་མ་ཡེ་ལགས་ཀྱིས་གསུངས་ད། ད་དངོས་གནས་འདི་ང་རྒན་མ་ཡེ་ལགས་དངོས་སུ་མཇལ་མྱོང་མེད་ལ། དེ་ག་ནང་བཞིན་གྱི་རྒན་ལགས་ཀྱིས་གསུང་སྟངས་དེ་འདྲས་གོ་མྱོང་མེད། ཡིན་པ་ཡིན་ནའི་དེང་དེ་ངའི་རོགས་པ་ཅིག་བརྒྱུད་བྱས་ད་ལྟ་རྒན་ལགས་ཀྱི་གསུང་སྟངས་དུམ་བུ་གཅིག་ད་ལྟ་ཡུ་ཊུབ་ནང་བཞག་དང་། དེ་ངས་ཅིག་ཉན་དུས་ཙམ་པ་དངོས་གནས་ད་ཅིག་ཁ་ལོ་རེད། ང་ཚོ་མཚམས་རེ་མི་ཁ་ཤས་ཀྱིས་གཞས་བཏང་དུས་ཙམ་པ་གཟུགས་པོའི་བ་སྤུ་དེ་ཚོ་ཡར་ལངས་གི་རེད་ལ། དངོས་གནས་རྒན་ལགས་ཀྱི་གསུང་སྟངས་དེ་མི་འདྲ་ཞེ་པོ་ཅིག་འདུག་ད་ག་ནང་བཞིན་གྱི་ཁ་ལོ་རེད། ང་ཚོས་ཀྱིས་ད་ལྟ་གོ་ཡ་བྱས་པ་ཡིན་ན། རྒན་མ་ཡེ་ལགས་ཀྱིས་བཏང་གནང་རྒྱུ་གི་ད་ལྟ་རྒྱལ་པོ་ཀ་ལ་དབང་པོའི་གི་རྣམ་ཐར་འདི་ཤི་ལོ་ལགས་ཀྱིས་ཧང་སང་ཡག་པོ་བཏང་གནང་གི་རེད་ཅེས་ད་ཡོངས་གྲགས་རོ་རེད་ཤག་བྱས་ཙང་ད་དེ་རིང་གི་ང་ཚོའི་ལས་རིམ་འདི་བརྒྱུད་བྱས་རྒྱ་ཆེའི་གསན་གཟིགས་གནང་མཁན་ཚོ་ལ་དེའི་གི་རྣམ་ཐར་དུམ་བུ་ཅིག་བཏང་རོགས་གནང་ཞུས་ན་ག་འདྲ་ཡིན་ན། ལགས། ད་རྒན་མ་ཡེ་ལགས་ཁོ་རང་གི་རྣམ་ཐར་འདི་མུ་ཏིག་རྒྱལ་པོའི་བཏང་ག་ཞིག་རེད། ལགས་རེད། ལགས་རེད། ལགས། མུ་ཏིག་རྒྱལ་པོའི་རྣམ་ཐར་འདི་ནི་བཏང་ག་ཞིག་རེད། རྒན་ལགས་ཁོ་རང་གི་ད་འདི་ཁོ་རང་གི་ཁོ་རང་ཚོ་གི་རྣམ་ཐར་འདི་བཟོ་སྟངས་ཤོར་བ། མཆོད་དཔོན་ནོར་བུ་ནས་རྒྱ་ལུའི་རྣམ་ཐར་བཏང་རྒྱུ་གསུངས་རེད། འདི་ཚིག་འདི་ལབ་ཀྱི་རེད། ད་ཁོང་རྒན་མ་ཡེ་ལགས་མ་ཡེ་ནས་ཁོ་རང་གསུངས་རེད། མ་ཡེ་ནས་ཨ་ནི་གར་ཚོ་མུ་ཏིག་རྒྱལ་པོའི་རྣམ་ཐར་ལ། རྒྱལ་པོའི་བཀའ་དེ་རིག་གསར་བར་དོ་འདྲ། བར་དོ་གྱེན་དུ་ལོག་པའི་དཔེ་ལ་མེད། ཁོ་རང་བཏང་གནང་གི་རེད། དེ་འདྲའི་བཏང་ག་ཞིག་རེད་ལ། ལོ། རྒྱལ་པོའི་བཀའ་དེ་བར་དོ་ལ་བར་དོ་ནི། དེ་འདྲ་ཞིག་རེད་ལ། མ་ཡེ་ལགས། ད་དངོས་གནས་དཔེ་དེ་རྣམ་ཐར་དེ་ཞུ་ཅིག་ཧང་སང་ཡ་རེད་ཤག་དཔེ་སྙན་པོ་བཏང་འདུག་ལགས་རེད། དེ་ནས་འདི་ཅིག་ཤེས་རབ་ལགས། ད་འདི་རྒན་ཐུབ་བསྟན་ལགས་སྐོར་ལ་ཡིན་དུས་ཙམ་པ། ད་ལྟ་དངོས་བྱུང་གློག་བརྙན་གཅིག་དུམ་བུ་གཅིག་ནང་ལོགས་ལ། ཤི་ལོ་ལགས་ལ་བཅར་འདྲི་ཞུས་ཤག་རྒན་རྡོ་རྡོ་ལགས་བཅར་འདྲི་ཞུས། ད་ནང་བཞིན་རྒན་ཐུབ་བསྟན་ལགས་བཅར་འདྲི་ཞུས་ཤག་དེ་འདྲའི་ཅིག་སྐབས་སུ་ད་སྤྱི་བཏང་གི་ད་ང་ཚོས་ཀྱི་ད་གསར་འགྱུར་བརྒྱུད་ལམ་ནང་ལས་ཀ་བྱེད་པའི་སྐབས་སུ་དགུང་ལོ་བགྲེས་པ་ཚོ་ད་ཅིག་དགོངས་པ་རྫོགས་ག་ལྷག་མ་ཡིན་ནའི་རེད། ད་དགུང་ལོ་མཐོ་པོ་ཕེབས་དུས་ཙམ་པ་ཅིག་བཀའ་འདྲི་ཞུ་ག་འགྲོ་ན། ད་བློ་ཕངས་པོ་འདུག་ད་ངའི་གི་རིག་གཞུང་འདི་རྒྱུན་འཛིན་བྱེད་མཁན་ཡོད་མ་རེད་ཞེས་དེ་འདྲའི་གསུང་མཁན་རྐྱང་རྐྱང་རེད། ཡིན་པ་ཡིན་ནའི་ད་ལྟ་རྒན་ཐུབ་བསྟན་ལགས་ཀྱིས་སྐབས་དེ་དུས་ག་རེ་གསུངས་འདུག་ད་ང་འགྲོ་བ་ཡིན་ནའི་བློ་བདེ་ཐག་ཆོད་ཡིན། ད་ངའི་གི་ད་ལྟ་ལྷ་མོ་གི་ད་ཅིག་རྣམ་ཐར་ཡིན་ནའི་རེད། འཁྲབ་ཁྲིད་དེ་ཚོ་ཡིན་ནའི་ཨ་ནི་ཤི་ལོ་དང་བསྟན་འཛིན་དང་ཁོང་ཚོས་རྒྱུན་འཛིན་བྱོས་བྱས་ཙང་ང་ལྷོད་ལྷོད་བཞུགས་ཀྱི་ཡིན་ཟེར་དེ་ནས་གསུངས། ད་ཅིག་འདི་སྤྱི་བཏང་གི་ད་ལྟའི་དུས་ཚོད་ལ་གོ་དཀོན་པོ་འགྲོ་ཞུ་བ་ལ། དེ་འདྲ་ཡིན་དུས་ཙམ་པ་ད་ཅིག་ཕྱོགས་གཅིག་ནས་འདི་སྒང་བསམ་བཏང་ཡིན་དུས་ཙམ་པ། དེ་ཅིག་ཡང་ཅིག་ཤི་ལོ་ལ་ངོས་ནས་བཤད་ན་དེ་འགན་ཆེན་པོ་ཞེ་པོ་ཅིག་ད་དངོས་གནས་རྒན་ལགས་ཀྱིས་རྒྱུན་འཛིན་དེ་གནང་དགོས་ཡོད་དུས་ཙམ་པ། ཅིག་ད་རྒན་ལགས་ཀྱིས་དེ་འདྲས་ཅིག་གསུངས་པའི་སྐབས་སུ་ཤི་ལོ་ལགས་ཀྱི་བསམ་བློའི་ནང་འཆར་གཞི་ག་འདྲས་ཤིག་སྒྲིག་གནང་གི་ཡོད་ན། ད་དེ་རྒན་ལགས་ཀྱི་འདོད་པ་དེ་བསྐང་དགོས་ཡ་ལ་ཨ་ནི་ཐབས་ཤེས་འགྲོ་ག་རེ་གནང་གི་ཡོད་ན་གཙོ་བོ་དེ། ད་ག་རེ་གཙོ་བོ་ད་རྒན་ལགས་ཀྱིས་དེ་འདྲས་བཀའ་སློབ་དེ་གནང་དུས་ག་ནས་ད་ངའི་སེམས་པ་ལ་ཡ་ད་ང་2002ནས་ལྷ་མོ་འདུག་བཟོས་པ་རེད། ད་ད་བར་དུ་ལོ་22འགྲོ་གི་འདུག་ད་རྒན་ལགས་ཁོ་རང་ཚོ་བག་ཆགས་བཟང་པོ་དང་ང་ཚོའི་ཉམས་ཚེ་སོ་སོས་མ་མྱངས་བྱས་མ་འོངས་པ་ད་སྤུ་གུ་ཚོ་ལ་ཡ་བསླབ་ཡ་ལ་ཡ་ད་སྤྲེལ་རྟ་ཡག་པོ་བཟོས་ན་བསམ་གི་འདུག་ང་རང་གིས་ད་སྐད་ཞིག་ཡག་པོ་བཅུག་པ་ཡིན་ན་ང་ཚོ་ཡིན་ནའི་སྐད་ཉམས་འགྲོ་གི་རེད་བ། ག་ལེ་ག་ལེ། ད་རྒན་ལགས་ཁོ་རང་ཚོ་རྣམ་ཐར་གསུང་ཐར་ཡོད་ཡ་ཡོད་རེད་ལ། ད་དེ་ཤ་མཐོང་ཡ་མི་འདུག་རྒན་ལགས་ཁོ་རང་རྣམ་ཐར། ད་ང་ཚོ་རྒན་ལགས་ཁོ་རང་གི་རྣམ་ཐར་འདུག་ཉན་ལ་ཡོད་མ་རེད་ཅི་ནི་ཁོ་རང་། ཉི་མ་ཟློས་གར་ཁོ་རང་ཚོ་ཉར་ཡོད་ན་གང་ཡིན་ཞུ་བ། ཨ་མ་ཟླ་ཆུང་ལགས་ཟེར་མཁན་ཞིག་ཡོད། དེ་དུས་ང་ཚོ་ཨ་མ་ལགས་ཀྱི་རྣམ་ཐར་འདི་ཟློས་གར་ལ་ཡོད་རེད་ལ། རྒན་ལགས་ཁོ་རང་གི་རྣམ་ཐར་དེ་ཚོ་ང་ཚོ་རི་ཀོར་ཌིང་བྱེད་ཡ་ད་ང་ཚོ་ཉི་མ་ནོར་བཟང་བཟོས་ཡོད་རེད། དེ་དུས་ང་ཚོ་ནོར་བཟང་ཞིག་ཡོད། ད་དེ་ག་བ་ཡོད། ང་ཚོ་བློ་ཕམ་པོ་ཞེ་པོ་ཤག་ད་ངས་ལབ་གི་ཡོད། ད་ང་ཚོ་ཉི་མ་རྒན་ལགས་ཁོ་རང་ཚོ་ནོར་བཟང་བཟོས་རེད། ལྷ་མོ་འདི་གམ་འཁྲབ་དགོས་རེད། རྒན་ལགས་ཁོ་རང་ཚོ་གི་རྣམ་ཐར་ཉི་མ་རྒན་ལགས་ཁོ་ཆུང་དུས་སྐབས་ལ་རྣམ་ཐར་དེ་ཚོ་བན་ཚེ་དེ་ཚོ་མ་ཉར་བྱས་ང་ཚོ་བློ་ཕམ་ཞེ་པོ་རེད་ལབ་ཡིན། དེ་དུས་ང་ཚོ་འཛུལ་ཡོད་མ་ཁྱེད་རང་ཚོ་རེད་ལབ་ཡིན་པ། ང་ཚོ་ཡ་ཡི་ཕམ་པོ་འདུག་ལབ་ཡིན། ད་རྒན་ལགས་ཁོ་ཚོ་ཉི་མ་ཆུང་དུས་སྐབས་ལ་སྐད་འདི་འདྲས་ཞིག་ཡོད་རེད། ད་ལྟ་ཡིན་ནའི་སྐད་ཉི་མ་ག་འདྲས་ཡོད་ན་སྐད་ཞིག་འདི་ནི་འདི་ནས་ཀྱི་ད་ང་ཚོ་ཡིན་ནའི་ཀྱི་ད་སྐད་བཅོས་ཡ་གལ་ཆེན་པོ་ཞེ་པོ་ཞིག་ལབ་ཀྱི་ཡོད། ང་ཚོ་ཅོ་བསྟན་འཛིན་ཡིན་ནའི་ཀྱི་ཨ་ནེ་དང་ཁོ་ཚོ་ཡིན་ནའི་ཀྱི་ད་ང་ཚོ་སྐད་ཡོད་རེད། སྐད་དེ་སོ་སོ་བཅུག་མ་འོངས་པ་ང་ཚོ་མ་བསྡད་ཡོད་ནའི་ཀྱི་ཡང་རོ། འཆར་གཞི་དེ་ཡང་མཇུག་མ་བཙན་བྱོལ་སྤུ་གུ་དེ་ཚོ་ལ་ཡང་རྣམ་ཐར་ཞིག་བརླག་གི་རེད་བསམ་ཉེན་ཁ་ཆེན་པོ་འདུག་ངས་འདི་ཞོ་སྟོན་ལ་ཡང་འདུག་རྣམ་ཐར་ཉན་དུས་ག་ནས་ཨ་བ་ཚོ་གི་རྣམ་ཐར་ཡག་པོ་བཏང་གི་འདུག་ལས། མགྲིན་ཁུག་དང་གདངས་འདི་མ་བདེ་ར་ཨ་འདྲ་སློབ་བྱེད་ཀྱི་འདུག་ཕ་གིར་བསྡད་ར་ཨ་ཙི་དང་ཨ་ནི་མཚམས་མཚམས་སེམས་པ་མ་བཟོད་ཕ་གིར་ལབ་པར་འགྲོ་གི་ཡོད། གདངས་འདི་དེ་འདྲའི་ནོར་གི་འདུག་ད་ནོར་གི་འདུག་ད་ཨ་ནི་ཁོ་རང་ཚོ་ལབ་གི་རེད། ང་ནི་ཁ་ཐུག་ལབ་གི་ཡོད་ལབ་ཡིན་པ་ཁུ་ཆུ་ཟིན། གདངས་ཕ་གི་ནོར་ར་ཨ་ཁ་བསམ་གི་འདུག་ཨ་ཉི་མ་རྒན་ལགས་ཁོ་རང་ལབ་གི་རེད། རྒན་ལགས་ཁོ་རང་ཚོ་གི་རྣམ་ཐར་ཕ་གི་དེ་འདྲས་རེད་ད། རྒན་ལགས་ང་རྣམ་ཐར་བཏང་དུས་ག་ནས་རྣམ་ཐར་འདི་ནོར་ད་འདི་ནོར་ད་ཆ་ཚང་ལབ་གི་རེད། ཨ་ནི་ངས་རྣམ་ཐར་འདི་བཟོ་བཅོས་རྒྱབ་རྒན་ལགས་འོང་ད་འདི་འགྲིག་གི་འདུག་རྒན་རྡོ་རྡོ་ལགས་ཀྱིས་དཔེ་རྣམ་ཐར་ཡ་གདངས་དཔེ་དོ་སྣང་ཡོད་རེད། ཨ་ནི་ཨ་ད་རྒན་རྡོ་རྡོ་ལགས་ཀྱིས་རྣམ་ཐར་འདི་བཏང་ད་ལགས་ཤིག་འདི་བཏང་ད། གཟུགས་ཀྱི་ཉི་མའི་ནང་གི་ཨ་ཁུ་རྔོན་པའི་རྣམ་ཐར་ཞེས་པ་ལ་ཙན་དན་གསེར་གྱི་གཟུགས་མཛེས་ཡིད་འོང་མ་མ་ཡང་ཨ་ནི་རྔོན་པ་དག་ལ་ཚུར་ཉོན་དང་འདི་ཅིག་བྱས། ཙན་དན་གསེར་གྱི་གཟུགས་མཛེས་ཡིད་འོང་མ་ལ་རྣམ་ཐར་མགྲིན་ཁུག་ཞིག་མ་འདྲ་ཡོད་འདི་བཏང་ང་བཏང་ང་ལ་ཨ་ནི་གི་རྣམ་ཐར་ཙན་དན་གསེར་གྱི་གཟུགས་མཛེས་འདི་ཨ་ད་འཇམ་དབྱངས་ལགས་བཏང་གནང་རེད་ཞོལ་པ་གི། ཡང་འདི་འཇམ་དབྱངས་ལགས་ཁོ་རང་ཟླ་འོད་ཟེར་མཁན་གྱི་མ་འདྲ་ཞོ་རེད། ཨ་ལེ་ལ་བེད་ཁོ་རང་མ་འདྲ་རེད་ཤག་ང་རང་ཡིན་ནའི་གི་ག་འདྲས་ཅིག་ལྟ་ག་ཞིག་གི་འདུག་ལེ། འོ་འདི་ལ་ག་ཞིག་རྒན་ལགས་ཁོ་རང་ཚོ་སྙིང་རྗེ། ད་ག་རང་བཏང་བར་འཇམ་དབྱངས་ལགས་རྣམ་ཐར་འཇམ་དབྱངས་ལགས་ཡོད་ད་སྐད་གྲགས་ཆེན་པོ་འདུག་བ་བོད་ལ་འཇམ་དབྱངས་ལགས་ཉི་མ་འདི་ཕེབས་ཤག་ཟློས་གར་ལ་ཅིག་ཕེབས་སོང་། དེ་དུས་ཕེབས་ཡང་ཟློས་གར་ལ་ཡ་བཀའ་སློབ་གནང་ཡང་ཕར་བོད་ལ་ཕེབས་ཡིན་ཟེར་བ། ད་འདི་དང་པོ་ཁོ་རང་ཚོ་གི་དངོས་གནས་བག་ཆགས་དེ་དངོས་གནས་ག་མགྲིན་ཁུག་ཚོ་ད་ང་ཚོས་ག་འདྲས་བཏང་དེ་སང་ངས་བལྟས་ཏེ་བཏང་ག་ཞིག་གི་ཞོལ་པ་ལྷ་མོ་བཏང་སྟེ་ཅི་ད་ང་རང་ཚོ་སྐྱོར་མོ་ལུང་བ་དེ་རོ་རྒན་ལགས་རྒན་ཐུབ་བསྟན་ལགས་བཏང་སྟེ་ངས་སྦྱང་ག་བྱས་ཨ་མཉམ་དུ་ལ་ཡ་ཞོལ་པ་བཏང་ངས་བཏང་ག་ཞིག་གི་ལ་འོང་ལ། ལགས་རེད་ལགས་རེད། ལགས་རེད་ཤི་ལོ་ལགས། ད་འདི་ཡིན་ད་ལྟ་ཁ་ལོ་རེད། ང་ཚོ་ཤི་ལོ་ལགས་ཀྱིས་ལྷ་མོ་སྦྱངས་པའི་བརྒྱུད་རིམ་གསུངས་པ་ཡིན་ནའི་རེད། དེ་ཙམ་པ་ད་ཤི་ལོ་ལགས་ཀྱིས་ཅིག་ཆུང་དུས་ནས་ལྷ་མོ་གི་ཐོག་ལ་དོ་སྣང་ཡོད་པ་དང་པཱ་ལགས་ཨ་མ་ལགས་ཚོས་ཡིན་ནའི་དེའི་ཐོག་ལ་ཤུགས་སྐྱོན་དགོས། དེ་སྒང་ལ་ཁ་སང་ང་ཚོ་ཅིག་ཡ་གི་ཟློས་གར་ལ་ཐུག་པའི་སྐབས་དེ་ཡིན་ནའི་ཤི་ལོ་ལགས་ཀྱིས་ད་ཅིག་བོད་ནས་ཨ་ཞང་ལགས་ཅིག་ཡིན་ནའི་ཨ་ཁུ་ལགས་གང་རུང་ཅིག་གིས་ནམ་ལྷ་མོའི་ཐོག་ལ་དོ་སྣང་ཡོད་པ་དེ་འདྲས་གསུངས་སོང་། བྱས་ཙང་ད་ཅིག་ཤི་ལོ་ལགས་དང་ཁྱེད་རང་གི་ཁྱིམ་ཚང་འདི་ལྷ་མོའི་གི་བརྒྱུད་རིམ་དེའི་ནང་ལོགས་ལ་ག་འདྲས་བྱས་ནས་འབྲེལ་བ་ཆགས་རེད། འདི་གཅིག་ངོ་སྤྲོད་ཞིག་གནང་རོགས་གནང་། གཙང་པ་རེད། ཨ་མ་ལགས་ངའི་ཨ་མ་གི་གཙང་པ་རེད། འགྲིག་པ་རེད། བོད་ནས་ལྷ་མོ་འཁྲབ་དགོས་པར་གསུངས་སོང་། ཨ་ཞང་ལྷ་མོ་ལགས་འདུག་བ་ལ་ཡ་ང་ཚོ་བཙན་བྱོལ་ཉི་མ་སླེབས་དུས་ག་ནས་ང་ཚོ་ཨ་ལྷ་དགོས་ཟེར་མཁན་ཞིག་ཁྱེད་རང་ཨ་ཞང་སྐད་ཡོད་ད་ཨ་ནི་རྒན་རྡོ་རྡོ་ལགས་དང་ཐུབ་བསྟན་ལགས་དེ་དུས་སྦེལ་ཀོབ་ལྷ་མོ་དེ་དུས་དང་པོ་བཙུགས་དུས་ག་ནས་ཨ་ཞང་ལགས་འཛུལ་ཡོད་ས་རེད། དེ་དུས་ཨ་ཞང་ལྷ་མོ་ལགས་བྱས་ད་ག་ནང་བཞིན་ཨ་ནི་ཨ་ད་དབང་ལགས་ཟེར་མཁན་ཞིག་རེད། ཁོ་རང་གི་ལྷ་མོ་དཔེ་ཡག་པོ་བར་ཆེན་དེ་ཚོ་དཔེ་ཡག་པོ་རྒྱག་གི་སོང་། ཨ་ཞང་ལྷ་མོ་ལགས་ཀྱི་རྣམ་ཐར་དེ་སྐད་མཐོ་པོ་ཡོད་ས་རེད། ཨ་ཁོ་ཚོས་ལབ་ཉན་དེ་འགྲིག་པ་ཉན་དེ་ལབ་གི་རེད། ང་གཙང་པ་རེད། ལགས་རེད་ལགས་རེད། ཨ་ནི་ཨ་མ་འགྲིག་པ་ཉན་དེ་བུ་དེ་སྐད་ཡོད་ད་ལབ་ཞིག་ཁོ་ཚོས་སྐད་མཐོ་པོ་ཡོད་ད་ཟེར། ད་ཁྱེད་རང་ད་དངོས་གནས་ཉན་དེ་རྒྱུད་དུ་ཁྱོད་ཟིན་འདུག་ད་ལབ་ཞིག་རེད། ད་ང་དེ་ག་ཡིན་ད་ངེད་ཀྱི་ཏོག་ཙམ་སྦྱང་ག་ཞིག་ག་བ་ཁོ་བ་ད། ཁྱེད་རང་རང་ད་ཤུལ་དེ་ཁྱེད་རང་རང་ཟིན་དགོས་རེད་ད། ད་མ་འོངས་པ་ཁྱེད་རང་ཡག་པོ་བྱེད་དགོས་རེད་ད་ཟེར་ནས་རྒན་ལགས་ཀྱིས་དེ་འདྲའི་བཀའ་སློབ་གནང་སོང་ལ། ད་ངེད་ཀྱི་རྒན་ལགས་ཀྱི་རྣམ་ཐར་དེ་སྦྱངས། ངའི་བག་ཆགས་སོང་། ཕ་མའི་གི་བཀའ་དྲིན་གྱི་འདུག་བྱས་ནས་ད་ད་བར་དུ་འདུག་བྱས་ནས་རྣམ་ཐར་ལ་ཡ་དོ་སྣང་དེ་འདྲའི་འགྲོ་བཞིན་ཡོད་ལ། ཤི་ལོ་ལགས་ཀྱི་བཀའ་མོལ་འདི་ཉན་པའི་སྐབས་དེ་དངོས་གནས་ཅིག་ཤི་ལོ་ལགས་རྒྱ་གར་ལ་མ་སྐྱེས་པ་བྱས་བོད་ནས་ཚུར་ཕེབས་མཁན་གྱི་དང་དུ་འཛིན་ནས་རེད། ཅིག་བཀའ་མོལ་གསུང་སྟངས་ཡིན་ནའི་རེད། དེ་ན་ཚིག་བེད་སྤྱོད་གནང་སྟངས་ཡིན་ནའི་རེད། དེ་འདྲའི་འགྲོ་བཞིན་འདུག་དེ་འདྲའི་ཙམ་པ་ད་འདི་ད་ང་རང་གི་ད་རྨོངས་འཆར་རང་ཡིན། ད་ཅིག་ཤི་ལོ་ལགས་ཀྱིས་ཅིག་རྩ་བའི་ང་ཚོ་རྒྱ་གར་ནང་སྐྱེས་པའི་སྐབས་སུ་ད་ཅིག་ཕྱི་ལོགས་ཀྱི་སྐད་ཀྱི་གནོན་ཤུགས་དང་མང་པོ་འབྱུང་གི་ཡོད་རེད་ལ། ད་ཅིག་རྒྱ་གར་སྐད་ཀྱི་ཤུགས་རྐྱེན་ཡོད་རེད། ད་ཅིག་བཙན་བྱོལ་ནང་ཡིན་ན་མདོ་དབུས་ཁམས་གསུམ་ཚང་མ་འཛོམས་ཡོད་དུས་ཙམ་པ་སྐད་ཕར་ཚུར་བསྲེ་ལྷད་རང་བཞིན་གྱིས་ཤོར་འགྲོ་གི་རེད། ཡིན་ནའི་ཤི་ལོ་ལགས་ཀྱིས་ཅིག་སྐད་ཞེ་པོ་ཅིག་དྭངས་མ་དེ་འདྲས་ཅིག་ཉར་ཚགས་གནང་ཡ་ཡིན་ནའི་རེད། དེའི་ཐོག་ལ་ཏན་ཏན་ཤི་ལོ་ལགས་ཀྱིས་དང་དོད་གནང་ཡོད་རེད་བསམ་གྱི་འདུག་དེ་ག་འདྲས་རེད་ཅིག་བྱུང་ཡིན་ན་ལགས། ད་དེ་འདྲས་རེད། ད་ངའི་སྐད་དེ་ག་རེ་ཟེར། ད་ང་ཚོ་པཱ་ལགས་ནང་ལ་ཡ་ལྷ་ས་རེད། པཱ་ལགས་སྐད་དེ་འདྲས་རྒྱག་པ་རེད། ཇོ་བོ་རིན་པོ་ད་དེ་འདྲས་ལབ། ད་པཱ་ལགས་ཁོ་རང་ལྷ་ས་རེད་བ། ངའི་གི་ད་ལྟས་སེ་ང་ཚོ་ལྷ་མོ་ད་རྒན་ལགས་ཁོ་རང་ཚོ་ལྷ་ས་རེད། ལྷ་ས་སྐད་དེ་འདྲས་རྒྱག་པ། ཨ་ནི་ང་ཚོ་རྒན་རབ་རྒྱས་ལགས་ཟེར་མཁན་ཅིག་ད་ཁོ་རང་གཤེགས་ཚར་རེད། ཁོ་ཚོས་ལྷ་ས་རང་ལྷ་ས་རང་རྒྱག་གི་རེད། ཨ་ནི་ང་ཚོ་ཅོ་ཅོ་གི་བོད་ལ་ཡོད་རེད། པཱ་ལགས་ཀྱི་སྤུ་གུ་ཅིག་ཡོད་རེད། ཕ་གི་ལ་ཅོ་ཅོ། ཅོ་ཅོ་ཁོ་རང་དེ་ཚོ་སླེབས་དུས་ག་ལྷ་ས་རང་རེད། ད་ལྷ་ས་སྐད་རོ་དེ་ཅང་ཨ་ནི་སྐད་ཆ་བཤད་དུས་ག་ལྷ་ས་དུ་བ་ལབ་གི་འདུག་ང་ཚོ་ཤི་ལོ་ཁོ་རང་བོད་ནས་སྐད་ཆ་དེ་འདྲ་མ་རེད་ཟེར། དེ་འདྲ་མ་རེད་ཟེར། ཨ་ནི་རྣམ་ཐར་དང་ནག་མོ་སྟོད་གཞས་དཔེ་དགའ་པོ་ཡོད་ང་། ལགས་ལགས། ནག་མོ་སྟོད་གཞས་བཟོས་ཡོད། ནག་མོ་སྟོད་གཞས་ནག་མོ་སྟོད་གཞས་བཏང་དུས་ག་ནས་བོད་རང་གི་གདངས་བཏང་གི་ཡོད། ཨ་ནི་དཔེ་ཡག་པོ་འདུག་དངོས་གནས་ཡག་པོ་བཏང་། ད་མ་འོངས་པ་དེ་ཚོ་ཡ་ཉར་ཚགས་བྱེད་ཡ་གལ་ཆེན་པོ་རང་འདུག་ངོ་ཤེས་པ་དེ་འདྲ་ཡོད། དཔེ་ཡག་པོ་བཏང་གི་འདུག་ཤི་ལོ། ད་ནག་མོ་སྟོད་གཞས་འདི་ཚོ་གདངས་འདི་ཚོ་དཔེ་ད་བོད་རང་གི་གདངས་རེད་ཟེར། ཨ་འདི་དུས་ང་ཨ་མ་ལགས་ཅིག་ཡོད། ཁོ་རང་ཉི་མ་རྨོ་མོ་ལགས་ད་ཕལ་ཆེར་ཕར་བོད་ལ་ཕར་ཐད་ཚར་བ་ཟེར་རེད། ཨ་མ་ལགས་ཀྱིས་ང་ཡ་ཁྱེད་རང་ནག་མོ་སྟོད་གཞས་དཔེ་ཡག་པོ་འདུག་ད་ག་ནང་བཞིན་ད་རྣམ་ཐར་ད་གང་ཅིའི་ཐོག་ལ་ཡོད་དཔེ་དེ་འདུག་ནག་མོ་སྟོད་གཞས་དེ་ང་ཉན་པ་ཡིན་གསུངས། དེ་དུས་ངས་ནག་མོ་སྟོད་གཞས་ཁག་ཁ་ཤས་ཤིག་བཟོས་པ་ཡིན། དེ་དུས་Brother Entertainment ང་རང་ཚོ་མ་གིའི་ཆོས་རྒྱལ་ལགས་སོང་ཡིན་པ་ཡིན་པ། ཁོ་རང་གིས་ནག་མོ་སྟོད་གཞས་དེ་འདྲ་ཅིག་བཟོས་ན་ག་འདྲ་འདུག་དེ་དུས་ངས་2020ལ་བཟོས་པ་རེད། ལོག་ཌའུན་སྐབས་ལ། ནག་མོ་སྟོད་གཞས་ཆ་ཚང་ངས་སྦྱངས། ནག་མོ་སྟོད་གཞས་ཉི་མ་ང་ལྷ་མོ་འཛུལ་དུས་ག་ནང་དབྱིངས་འགྲོ་ཏོག་ཙམ་ཡོད་ལ། ནག་མོ་སྟོད་གཞས་ཀྱི་ཏོག་ཙམ་སྦྱངས། བོད་རང་གདངས་སྦྱང་གི་ཡོད། དེ་དུས་ང་ཚོ་ད་རབ་རྒྱས་ལགས་ཟེར་མཁན་ཞིག་ཨ་ནི་ལགས། ཤག་ཚ་རེད། ཁོ་རང་གི་ནང་ལ་ཡང་དེབ་ད་ག་རང་འདུག་ཨ་ནི་འདི་ལགས། ཉར་ཨ་གསུངས་ས། ད་བོད་རང་གི་གདངས་ཀྱི་དང་ཨ་ཇོ་རྣམ་རྒྱལ་དང་ཁོ་རང་ཚོ་གདངས་ཀྱི་གདངས་འདི་འདྲ་རེད་ད་གསུངས། དེ་དུས་ངས་ཟླ་འོད་གཞོན་ནུ་སྦྱངས་པ་ཞིག་ཡིན་པ། ཟླ་འོད་གཞོན་ནུ་སྦྱངས། ང་སྤྱིར་བཏང་ནག་མོ་སྟོད་གཞས་ངས་དོ་སྣང་བྱེད་ཀྱི་ཡོད་རེད། ཟློས་གར་བཏང་གི་ཡོད་རེད། ངས་ནག་མོ་སྟོད་གཞས་དོ་སྣང་བྱེད། དེ་དུས་གམ་པ་ལྷ་མོ་དེ་རྒན་སྟོབས་ལགས་སུད་སི་ལ་ཡོད་པ། ཁོ་རང་གིས་དེ་དུས་གམ་པ་ལྷ་མོ་བཏང་གི། སོ་ནི་ཡ། དེ་དང་ངས་གདངས་དེ་སྦྱངས་ཡིན། དང་པོ་གདངས་དེ་ཁོ་རང་གི་གདངས་སྦྱངས་ཡིན། དེ་དུས་རྒན་ལགས་ཀྱིས་ང་ལ་འཁོར་ཐག་སྤྲད་ས་དེ་ངས་སྦྱངས་ཡིན། ཟླ་འོད་གཞོན་ནུ་སྦྱང་ག་ཕྱིན་པ། ཟླ་འོད་གཞོན་ནུ་ཚིག་དེ་ང་ངག་ཐོག་ཡོད་རེད། ངས་ཚང་མ་འཇུས་ཡོད་རེད། ད་ངས་ང་རང་ཚོང་ཁང་དེ་འདུག་བཏང་། དེ་སྦྱངས། རྒན་དེ་རབ་རྒྱས་ལགས་སླེབས་ཀྱི་རེད། དེ་སྦྱངས་བཏང་གདངས་དེ་ཚོ་རེད་ད། གདངས་དེ་ཚོ་ཚིག་དེ་ཚོ་དཔེ་ཡག་པོ་རེད། ནག་མོ་སྟོད་གཞས། ངས་ཟླ་འོད་གཞོན་ནུ་སྦྱངས། དེ་ནས་མ་ཨ་ནི་རྒྱ་ལུའི་སྲས་དེ་ཆ་ཚང་སྦྱངས་པས། ངས་ནག་མོ་སྟོད་གཞས་ནག་མོ་སྟོད་གཞས་ཅིག་བཟོས། ཆོས་རྒྱལ་ལགས་འདུག་ཟེར། ནག་མོ་སྟོད་གཞས་དེ་ཨ་མ་ལགས་ལྷ་ས་ཨ་མ་ལགས་ཞོར་རེད། དེ་མ་རྡ་རམ་ས་ལ་བཞུགས་ཟེར། ཨ་མ་ལགས་ད་ཕར་བོད་ལ་ཐད་ཚར་རེད། མོ་རང་འདུག་བྱས་ནས་གསན་འདུག་ག་ང་ཡ་ག་འདྲས་བྱས་ནས་ཁ་པར་བརྒྱུད་ནས་ང་ཕོན་སླེབས། ཁ་པར་ཞིག་སླེབས་ཟེར་བ། ངེད་ཀྱིས་ཤི་ལོ་ལགས་ཨ་ནི་ཁྱེད་རང་ནག་མོ་སྟོད་གཞས་འདི་དཔེ་བོད་རང་གདངས་དང་འདི་གི་ད་དུང་ཡིན་ནའི་གི་ཏོག་ཙམ་ཞིག་གདངས་ཏོག་ཙམ་ཞིག་སྦྱང་དགོས་འདུག་གསུངས་ལགས་ཟེར་ཞུས། ད་ནང་མ་ཅིག་བཏང་སོང་ན་ཡག་པོ་འདུག་གསུངས། ནང་མ་ཁོ་རང་སྟོད་གཞས་ད་ངས་སྟོད་གཞས་བཏང་དགོས་ར། ད་ནང་མ་ཅིག་ནང་མ་དེ་འདི་པ་ལ་ཡ་བཏང་མཁན་ཡོད་མ་རེད་གསུངས་སོང་རྨོ་མོ་ལགས། ནང་མ་དེ་ནང་མ་བཀྲ་ཤིས་གནས་མཆོག་གསུང་དགོས་རེད་གསུངས་སོང་ཨ། བོད་ལ་ཡ་ད་ནང་མ་བཀྲ་ཤིས་གནས་མཆོག་དེ་བཏང་ཆོག་མི་འདུག་ཨ། དེ་ཚིག་དེ་དཔེ་མཐོ་པོ་འདུག་ཨ། རེད་ཤག་གངས་རི་ར་བས་བསྐོར་བའི་བོད་ལྗོངས་ཞིང་འབྲོག་རྒྱལ་ཁབ། མཚོ་མོའི་སྟེང་གི་རྒྱལ་ས་དཔལ་གྱི་ཆོས་འཁོར་ལྷ་ས། སྲིད་གསུམ་འགྲོ་བའི་མགོན་པོ་སྐྱབས་མགོན་བསྟན་འཛིན་རྒྱ་མཚོ། དེ་འདྲས་རེད་ཤག་ལ། དཔག་བསམ་རྟོགས་ཕུད་ཅན་གྱི་བོད་རིགས་སེར་སྐྱ་མི་མང་། དེ་འདྲས་ཚིག་ཡོད་རེད་གསུངས། ད་བོད་ལ་ཡ་དེ་ནང་མ་སྟོད་གཞས་ནང་མ་དེ་བཀྲ་ཤིས་གནས་མཆོག་མེད་པ་ཟེར་གནས་མཆོག་ལྷ་ས་བཟོས་གནང་འདུག་ཨ། གདངས་དང་རོལ་ཆ་དང་གཅིག་པ་གཅིག་རྐྱང་རེད་ཤག་ཨ་མ་ལགས་ཀྱིས་ད་ག་རང་རེད་ད་གསུངས། ཨ་མ་ལགས་ཚིག་འདི་རེད་གསུངས། ད་འདི་ཁྱེད་རང་ང་འདི་ད་ང་མ་ཤི་སྔོན་ནས་གཞས་འདི་ཁྱེད་རང་རང་གཅིག་བཏང་རོགས་བྱེད་གསུངས་སོང་ཨ། ནང་མ་ཚིག་འདི་ང་འདི་འདྲ་རེད་གསུངས། ད་ཚིག་འདི་བོད་ལ་འདི་བཏང་རྒྱལ་བ་རིན་པོ་ཆེ་མཚན་ཡོད་རེད་གསུངས། ཨ་ནི་སྲིད་གསུམ་འགྲོ་བའི་མགོན་པོ་སྐྱབས་མགོན་བསྟན་འཛིན་ཨ་མ་ལགས་ཀྱིས་ང་འདི་འདྲའི་བི་ཌི་ཡོ་འདི་འདྲ་ཐུང་ཐུང་བཏང་གནང་། ཨ་མ་ལགས་རྡ་རམ་ས་ལ་རང་རེད། ད་ཕར་བོད་ལ་ཐད་ཚར་ཤག་ལགས་རེད། ལྷ་ས་ཨ་མ་ལགས་རྨོ་མོ་ལགས་གསུངས་ད། ལགས་ལགས། ཨ་མ་ལགས་འདུག་ཟེར་ནས་ནམ་དེ་ཁ་ལོ་ནང་མ་སྟོད་གཞས་འདུག་ཨ་མ་ལགས་མོ་རང་གིས་དངོས་གནས་ཉི་མ་བོད་ལ་ཡ་ནང་མ་ཨ་ཅེ་རྣམ་རྒྱལ་ལགས་དང་ཁོ་རང་ཚོ་ཚང་མ་མཇལ་མྱོང་འདུག་ད་ཨ་མ་ལགས་དགུང་ལོ་བགྲེས་པོ་རེད་ཤག་དེ་འདྲ་ཡོད་རེད་གསུངས། ང་དེ་དུས་ཆུང་ཆུང་ཡིན་གསུངས། ང་ཁྲིད་ཀྱི་རེད་གསུངས་ཨ་མ་ལགས་ཀྱིས། ང་ཁྲིད་ཁོང་རང་ཚོ་དེ་འདྲས་བཏང་གི་རེད། ནང་དེ་འདྲས་བཏང་གི་རེད། ཨ་ནི་ཡང་ད་དེ་ཁ་ས། པད་མ་མཆོག་གིས་གཡས་བྱས། ཤར་ཆེན་མཆོག་གིས་གཡོན་བྱས། མཛེས་པའི་གསེར་སྡོང་ཕོ་བྲང་རྨ་བྱའི་སྒྲོ་ལས་ཚང་དེ་འདྲས་བཏང་གི་རེད་གསུངས། ཨ་ནི་གཡས་དང་གཡོན་དུ་བ་ལྷ་ས་ལས། ལགས་རེད་ལགས་རེད་ལགས་རེད། དེ་འདྲས་ཡོད་རེད་གསུངས། ཨ་མ་ལགས་ཆ་ཚང་འགྲིག་ཤག་ཨ་ནི་ད་ནང་མ་འདི་བཀྲ་ཤིས་གནས་མཆོག་འདི་བཏང་རོགས་ཞེས་གསུངས། ཨ་ནི་ད་ནང་ཨ་མ་ལགས་ཀྱི་ཚིག་དེ་མ་ཨ་ནི་ཚིག་ཚང་མ་བཤུས་པས། ཚིག་དེ་བཤུས། ཨ་ནི་ཆོས་རྒྱལ་ལགས་ཁོ་རང་མདུན་ལ་ཅིག་བཏང་བས། ནང་མ་དེ་འདི་འདྲས་ཡོད་རེད་ད། ད་འདི་པ་བཏང་མཁན་ཡོད་མ་རེད། བཙན་བྱོལ་ནང་བཏང་མཁན་ཡོད་མ་རེད། ད་བོད་ལ་བཏང་གི་ཡོད་རེད། བཏང་མྱོང་ཡོད་ནའི་གི་ཚིག་འདི་བསྒྱུར་བཞག་རེད། ད་ཕ་གི་ལ་ཡ་རྒྱལ་བ་རིན་པོ་ཆེ་ཡོད་ར། ལགས་རེད་ལགས་རེད། བཏང་མཁན་ནང་ནས་ད་ཕ་གི་ལ་ཚུར་རྒྱག་ཡོད་མ་རེད། རོལ་ཆ་དཔེ་ཡག་པོ་བཏང་གནང་གི་རེད། ད་ལྷ་ས་འདི་ཚོ་ཡག་པོ་བཏང་གནང་གི་འདུག་ཨ་ནི་ལགས། ད་ཚིག་དེ་ཡོད་མ་ད་ཁྱེད་རང་རང་ཅིག་བཏང་ན་ཡག་པོ་འདུག་གསུངས་སོང་། ཨ་མ་ལགས་ཨ་ཡིན་དུ་ཡིན་ཞུས། ད་ད་བར་དུ་ལོ་ལྔ་འདུག་འགྲོ་སོང་། ད་ད་ལན་རྒྱལ་བ་རིན་པོ་ཆེ་སྐུ་མདུན་དུ་ལ་ཡང་སྟོན་ཡ་རེད་ལ། ད་ང་ཚོ་ཆོས་རྒྱལ་ལགས་ཀྱིས། རེད་ལ་རེད་ལ། ཁ་སང་ཆོས་རྒྱལ་ལགས་ཤུགས་ཞེ་པོ་རྒྱག་གི། ད་ང་མ་གིའི་ཞིང་ཁ་ལས་ཀ་མང་པོ་རེད་བ། ཞིང་ཁ་བྱས་མ་གིའི་བ་ཕྱུགས་ཚང་མ་ཡོད་རེད། རེད། ད་ཆོས་རྒྱལ་ལགས་ང་ཡ། དེ་དུས་ང་འབྲེལ་བ་བྱས་ཤི་ལོ་ད་དེ་ནང་མ་དེ་བཟོ་གི་དང་བཟོ་གི་དང་ལས་ལས་ཡོད་ཡིན། ད་ཁ་སང་སྐད་བཅུག་ཡིན། སྐད་བཅུག་བྱས་ད། ད་སྒྲ་སྙན་བཏང་མཁན་ད་དེ་འདྲ་ཡོད་མ་རེད། ད་གལ་ཏེ་སེམས་ཁྲལ་བྱེད་པ་ངས་བྱེད་དགོས་གསུངས་སོང་། གནང་སྟངས་ཡོད་མ་རེད། ད་འགྲོ་སོང་པུ་ར་ཁོ་རང་གཏོང་དགོས་རེད། ད་ཉིན་བྱེད་ཆ་ཚང་ཆོས་རྒྱལ་ལགས་ཁོ་རང་དྲིན་ཅན་ཡིན། ད་ཁྱེད་རང་སྐད་ཡོད་རེད། ད་ག་ནང་བཞིན་ད་རྣམ་ཐར་ད་གང་ཅི་ཐོག་ལ་ཡ་ད་ཕར་ཚུར་མི་མང་ལ་ཡ་བཀྲམ་ཡ་དེ་ངས་བྱེད་དགོས་གསུངས་སོང་། ཁྱེད་རང་སེམས་ཁྲལ་མ་བྱེད་ཨ་གསུངས་སོང་། ནང་མ་དེ་ཨ་ཙང་ངས་སྐད་བཅུག་ད་ཚིག་གཅིག་ལས་འདུག་ཨ། ཚིག་གཅིག་ཅིག་རྩོམ་རོགས་བྱེད་ད་ས་དེ་སྲིད་གསུམ་འགྲོ་བའི་མགོན་པོ་སྐྱབས་མགོན་བསྟན་འཛིན་ཡང་འདི་ག་ལ་ཚིག་གཅིག་གཉིས་བཟོ་རོགས་བྱེད་གསུངས། ང་དེ་དུས་ང་ནང་མ་སྟོད་གཞས་བཟོ་དུས་ག་ནས་སུད་སི་གི་སྐུ་ངོ་ལགས་ཅིག་ཡོད། སྐུ་ངོ་ཚེ་རྡོ་རྗེ་ལགས། ཁོང་ང་འདུག་སེ་འབྲེལ་བ་གནང་སོང་། སྐུ་ངོ་ཚེ་རྡོ་རྗེ་ལགས་དཔེ་ནང་མ་སྟོད་གཞས་ནང་མ་སྟོད་གཞས་དཔེ་ཡག་པོ་བཏང་རོགས་ཟེར། ང་རང་ཚོ་ད་དེ་ཚོ་མ་ཉམས་གོང་འཕེལ་དུ་དངོས་གནས་ཉམས་པ་ལོ་ཟེར། ཁྱེད་རང་བྱེད་ཀྱི་འདུག་དཔེ་ཡག་པོ་རེད། ཨ་ནི་རོགས་པ་ག་ངས་བྱེད་ཀྱི་ཡིན་གསུངས་སོང་། ཁོ་རང་ང་རོགས་པ་ཡག་པོ་བྱས་སོང་ལབ་འོང་ལ། འདི་སའུན་ཌི་སིས་ཊམ་ཉོ་ཡ་དེ་ཁོ་རང་ཡག་པོ་དཔེ་ཡག་པོ་གནང་སོང་། ད་སྦྱིན་བདག་དཔེ་ཡག་པོ་གནང་སོང་། ཨ་ནི་སྐུ་ངོ་ལགས་ཀྱིས་ཨ་ནི་ད་ནང་མ་སྟོད་གཞས་དེ་འདྲ་རེད་ད། ད་དུས་བ་ལ་ཡ་བཙན་བྱོལ་ལ་ཡ་བཏང་མཁན་ཡོད་རེད། ཁྱེད་རང་ནང་བཞིན་དུ་དེ་བཏང་མཁན་མི་འདུག་གསུངས་སོང་། བོད་ཀྱི་རང་བཏང་། ཨ་ནི་རྣམ་ཐར་ད་གང་ཅིའི་ཐོག་ལ་ཡ་སྐུ་ངོ་ལགས་ཕར་ད་སྐུ་ངོ་ལགས་དཔེ་མཉེས་པོ་གནང་གི་རེད། ད་ནང་མ་དེ་འདྲའི་ཞུས། ཨ་ནི་རྒན་ལགས་ཚིག་གཅིག་སྐུ་ངོ་ལགས་ལ་ཡ་ཚིག་གཅིག་ང་ནང་མ་དེ་ལ་ཡ་ཚིག་གཅིག་ཅིག་དགོས་རེད་གསུངས། ཨ་ནི་སྐུ་ངོ་ལགས་དུ་རྩོམ་སྤྲད་གནང་སོང་ལ། ཚིག་དེ་ངས་ང་ཚོ་དེ་ཆོས་རྒྱལ་ལགས་དེ་ཚིག་དང་ད་དཔེ་ཡག་པོ་འདུག་གསུངས། ད་སྐུ་མདུན་ལ་ཡ་སྟོན་ཡ་ཡིན་པ། ནང་མ་དེ། གངས་རི་ར་བས་བསྐོར་བའི་བོད་ལྗོངས་ཞིང་འབྲོག་རྒྱལ་ཁབ་ཚིག་དཔེ་མཐོ་པོ་རེད། ཨ་ནི་ཁོ་རང་གི་ཆོས་རྒྱལ་ལགས་ཡིན་དུས་དཔེ་ང་རང་ཡིན་ནའི་གི་སྲིད་གསུམ་འགྲོ་བའི་མགོན་པོ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་མིག་ཆུ་རང་དབང་མེད་པར་ཤོར་གི་འདུག་ཨ་ནི་དཔེ་ཚིག་མཐོ་པོ་ར། ཨ་ནི་ད་འདི་འདྲའི་ག་རེ་འདི་རྣམ་ཐར་དང་ནང་མ་སྟོད་གཞས་དེ་ཚོ་ད་ང་རང་ཚོ་བདག་པོ་ཉན་དེ་གལ་ཆེ། རྒྱལ་བ་རིན་པོ་ཆེ་གི་དཔེ་ཐུགས་མཉེས་པོ་གནང་བ་ར། དེ་ཚོ་ད་ང་རང་ཚོ་འདིར་ད་ཁྱེད་རང་ཚོ་ངས་ཡིན་ནའི་གི་བློས་བཏང་མི་ད་ཁྱེད་རང་ཚོ། སེམས་པ་ལ་ཡོད་ད། ངས་ཁྱེད་རང་ཚོ་སྨོན་ལམ་གྱིས་ཁྱེད་རང་ཚོ་སྡུག་པོ་ཡོང་མ་རེད་ད། ང་རང་ཡིན་ནའི་གི་དཀའ་ངལ་འཕྲད་ཀྱི་འདུག་དེ་ལས་དཀའ་ངལ་སེལ་འགྲོ་གི་འདུག་ད་སོ་སོའི་གི་ཁྱེད་རང་ཚོ་བོད་སྤྱི་པའི་ཐོག་ལ་ཡ་ལས་ཀ་བྱེད་ཀྱི་ཡོད་རེད་ད་གསུངས་སོང་། རྒྱལ་བ་རིན་པོ་ཆེ་དེ་དུས་བཀའ་སློབ་གནང་གི་རེད་རྒྱབ་སོ་བྱས། ད་ང་ཚོ་ང་རང་ཡིན་ནའི་གི་སྐྱེ་དམན་སྤུ་གུ་སྐྱེས་འདུག་སྤུ་གུ་དང་པོ་སྐྱེས་དུས་ག་ནས་ད་ག་འདྲ་ར་ཞིག་སྐྱེ་གི་ཡོད་ན་དངངས་སྐྲག་འདྲ་བྱས། ད་སེམས་ཁྲལ་བྱེད་ཀྱི་ཡོད་རེད། ཡ་སེམས་ཁྲལ་སེལ་འགྲོ་ན་ད་ཟེར་གྱི་ཡོད་རེད། ཁོང་གི་ཐུགས་སྨོན་དེ་ཁྱེད་རང་དཀའ་ངལ་ཡོང་མ་རེད་ད། ངས་སྨོན་ལམ་རྒྱག་གི་ཡོད་ད་གསུངས་རྒྱབ་སོ་བྱས། ད་སྨོན་ལམ་དེ་འདྲ་རེད་བ། ད་དཀའ་ངལ་ཡོང་གི་འདུག་ལས་དཀའ་ངལ་སེལ་འགྲོ་གི་འདུག་ལ། ད་དེ་འདྲའི་སོ་སོའི་གི་ད་ལས་ཀའི་ཞོར་ལ་ཡ་ད་སོ་སོའི་གཞུང་དེ་ད་ག་རང་ཚོ་བདག་པོ་ཉར་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ཡིན་ནའི་གི་དངོས་གནས་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་ད་འགྲིག་འགྲིག་འདུག་ལྟོ་གོས་ལྷག་མི་ནས་གི་འགྲིག་འགྲིག་འདུག་བསམ་གི་ལ། ལགས་རེད། ད་དེ་ནས་ད་ཏན་ཏན་ད་ང་ཚོ་ཚང་མ་གི་ད་ཤི་ལོ་ལགས་ཀྱི་ནང་མ་གཞས་གསར་པ་དེ་ད་གོ་སྟོན་ལ་བཏང་གནང་གི་ཡོད་དུས་ཙམ་པ་ཡིན་གཅིག་ད་དེ་ཉན་ཐུབ་པ་ཞུ་ཡིན། དེ་ནས་འདི་ཡིན་ཤི་ལོ་ལགས་ད་འདི་དང་འཕྲོས་བྱས་ད་ལྟ་ཤི་ལོ་ལགས་ཀྱི་ད་ང་ཚོའི་གི་ཅིག་བརྙན་ཐུང་འདི་འདྲའི་ནང་ཡིན་ནའི་ཡང་ཅིག་གཞིས་ཆགས་ཁག་འདི་པ་ཆང་ས་འདི་འདྲའི་ལ་མོ་ལ་འདི་འདྲའི་གནང་བ་དེ་ཚོའི་གི་ཡིན་ནའི་ཅིག་དངོས་གནས་ད་ཅིག་ཁ་ལོ་རེ་ཞུ་ཉམས་མཐོ་པོ་ཡོད་པ་དང་ཨ་ནི་ཅིག་མི་ཚང་མས་ད་ནི་ཡིད་དབང་འཕྲོག་ཡ་འགྲོ་དེ་འདྲས་བྱས། ཨ་ནི་འདི་སྒང་ལ་ནང་མ་བཏང་ན་ཅིག་ལྷ་མོའི་གཞུང་ཐོག་ལ་སློབ་སྦྱོང་གནང་ཡོང་དུས་ཙམ་པ་ད་འདི་ངེད་ཀྱི་ད་བཀའ་འདྲི་ཞུ་ཡ་འདི་དེ་ཡིན། ད་ཅིག་དུས་ཚོད་ཚང་མ་ང་ཚོའི་བོད་པའི་གི་ད་ཅིག་ཐུན་མོང་མ་ཡིན་པ་དང་སྲོལ་རྒྱུན་གྱི་རིག་གནས་ད་ཅིག་ལོ་རྒྱུས་ཡུན་རིང་ལྡན་པ་འདི་འདྲས་ཡིན་དུས་ཙམ་པ་ཤི་ལོ་ལགས་ཀྱིས་འདི་གས་ཆ་ཚང་དོ་སྣང་གནང་ཡོང་དུས་ཙམ་པ་ད་ཅིག་རིག་གནས་ཀྱི་ཤེས་བྱ་ཙམ་མ་ཡིན་པ་ཤི་ལོ་ལགས་ཀྱིས་སྤྱི་ཡོངས་ཀྱི་ནམ་རྒྱུན་གྱི་ད་ཅིག་ཟམ་གདང་སྟངས་ཡིན་ནའི་རེད། ཅིག་ཉིན་ཞག་དུས་དྲུག་ནང་ལ་གནང་སྟངས་དེ་ཚོའི་ཐོག་ལ་ཡང་འགྱུར་བ་དང་ཤུགས་རྐྱེན་དེ་འདྲས་ཐེབས་པ་དེ་འདྲས་ཡོང་གི་ཡོད་ན་ཅིག་བཀའ་མོལ་གསུང་པའི་སྐབས་ལ་ཡིན་ནའི་རེད། མི་ལ་གུས་ལུགས་བྱེད་སྟངས་ཡིན་ནའི་རེད། དེ་ཚོའི་ཐོག་ལ་ཡིན་ནའི་ཏན་ཏན་འགྱུར་བ་ཐེབས་ཡོད་ཀྱི་རེད་ལ། ད་ག་ལབ་དགོས་རེད། ང་རང་ཡིན་ནའི་གི་ད་ག་ལབ་དགོས་རེད། ཁོང་ཚོའི་གི་རྣམ་ཐར་བཏང་སྟངས་དང་དེ་འདྲས་བཏང་དུས་ག་ནས་ད་ ད་རྣམ་ཐར་བསླབ་ཡ་དེ་ག་འདྲས་ཞིག་བསླབ་དགོས་ན་བསམ་གོ། ད་ཁོང་ཚོ་ལ་དུས་ཚོད་ང་རང་དུས་ཚོད་ཐུང་ཐུང་དེ་ལ་ཡ་ད་ལན་པཱ་ལགས་གཤེགས་ཚར་ས་རེད། ད་ག་འདྲས་ཞིག་བསླབ་དགོས་ན་བསམ་གོ། ད་རྣམ་ཐར་བསླབ་སྟངས་ད་ངེད་ཀྱི་དེ་འདྲས་མ་རེད་བསམ། ད་ཁ་སང་རང་ང་ཚོ་སྐད་ཆ་བཤད། ང་ཚོའི་ད་ལྟ་སྐད་ཡོད་དུས་ག་ནས་དེ་འདྲས་ངས་ནི་ཞུས་པ་ཡིན། སྐད་དེ་བཅུག་ཕ་གི་ལ་ཡ་རྣམ་ཐར་ལྷ་གཞུང་འགྲོ་བ་བཟང་པོ་གི་ཆ་ཚང་མགོ་ནས་རྐུབ་དང་ཆ་ཚང་བཅུག་གི་འདུག་ཞུས་ཡིན་པ། ཨ་ནི་གཟུགས་ཀྱི་ཉི་མ་གཟུགས་ཀྱི་ཉི་མ་དྲང་སྲོང་ནས་བྱས་ནས་ཆ་ཚང་། ད་ང་ཚོ་རྣམ་ཐར་བཏང་གི་ཡོད་རེད་བ་ལ་ཡ། རྣམ་ཐར་ཚང་མ་བཏང་གི་ཡོད་རེད། རྣམ་ཐར་ཉན་གི་ཡོད་རེད་ལས། གདངས་དེ་དཀྱིལ་མ་ལ་ཡ་ཚིག་དེ་ལས་གི་ཡོད་རེད་ལས། གདངས་དེ་མཚམས་མཚམས་ཁྱད་མཚར་བཏང་གི་འདུག་ཨ་དུས་དུས་ག་ནས་སེམས་འཚབ་ཞེ་པོ་འདུག་ད་དེ་འདྲས་མ་རེད་ཞུ་ཆོག་ང་ཚོ་ད་རྣམ་ཐར་ལ་ཡ་ད་ང་ཚོ་མགྲིན་ཁུག་རྒྱབ་སྟངས་དང་བཞག་སྟངས་དང་ཚང་མ་ལ་ང་ཚོ་ཆ་ཚང་ཡག་པོ་བཟོས་གི་འདུག་མ་འོངས་པ་སྤུ་གུ་དེ་ཚོ་ཡིན་ནའི་ཉན་ནས་ཀྱི་ལས་སླ་པོ་ཆེ། སྐད་ཤུགས་དེ་ཚོ་ག་འདྲས་རྒྱག་དགོས་འདུག་རྣམ་ཐར་ལེན་སྟངས་ངས་ཡང་ད་ཁོ་ཚོ་གི་རྣམ་ཐར་ལྟ་མཁན་ཡོད་རེད། སྐད་གདངས་མི་འདུག་གདངས་མི་འདུག་ཟེར་གི་འདུག་སྐད་གདངས་གི་འདུག་ཟེར་གི། རྣམ་ཐར་ལེན་དུས་མགོ་ཁོ་རང་ལེན་དུས་ག་ནས་དབུགས་བསགས། རྣམ་ཐར་དེ་བཏང་དུས་ག་ནས་ཕ་གི་དབུགས་དེ་བསགས་ཚར་ནས་དབུགས་གཉིས་པ་དེ་ལེན་དུས་ག་ནས་རམ་སྐྱོར་བྱེད་མཁན་ཚར་ཚར་བ་སོ་སོ་དབུགས་ཅིག་ལ་ཨ་ནི་རྣམ་ཐར་དབུགས་གཅིག་པོ་ལ་རྣམ་ཐར་བཏང་ན་ཡག་གོ་ཡོད་རེད། ངས་ད་ག་རང་ཞུ་གི་ཡོད། ཅོ་ཅོ་རྣམ་ཐར་ག་འདྲས་བཏང་གི་ཡོད་ཨ་ནི་ཁོ་རང་ཚོ་ད་ལྟའི་སྤུ་གུ་ཚོ་ལ་གི་ཅོ་ཅོ་རྣམ་ཐར་ག་འདྲས་བཏང་གི་ཡོད། བོད་རང་གི་གདངས་བཏང་གི་འདུག་མ་ལྟ་ཞུ་ཡོད། རྣམ་ཐར་གདངས་ཡོང་གི་རེད། ཁྱེད་ཚོ་གི་མགྲིན་ཁུག་དེ་ལས་གི་ཡོད་རེད། རྣམ་ཐར་ལེན་སྟངས་དེ་དབུགས་གཅིག་པོ་ལ་ཡ་བཏང་ཚུགས་པ་ཞིག་དཔེ་ཆ་བཞག་ན། ཟླ་བའི་སེང་གེ་དང་ལ་ཨ་ལ་ཨ་ལ་དུ་དབུགས་བསགས་ཟེར་མ་གི་གྲོད་ཁོག་ལ་ཡ། བཏང་དུས་དེ་འདྲས་བཏང་དགོས་ར་ཞུས་ཡིན་པ། ད་ཁོང་ཚོས་ཀྱི་བཏང་ག་བྱེད་ཀྱི་འདུག་ལ་བསྡད་ཀྱི་མི་འདུག་ད་བསྡད་ཀྱི་རེད་བསྡད་ཀྱི་རེད་ཡིན་ཞུས་ཡིན། ད་དཔེ་བཤད་དཔེ་ད་ལ་ཨ་ཐང་ཡ་མི་དུ་ཨ་ཐང་ཡ་ང་དབུགས་གཅིག་པོ་བསྡད་དགོས་རེད། ཁོང་ཚོས་ཀྱི་དཀྱིལ་མ་ལས་འགྲོ་ད་ཨ་ནི་ང་དཔེ་སེམས་འཚབ་འདུག་ཨ་ཙི་ཟེར་དཀྱིལ་མ་ལས་སོ་ཨ་བསམ་གྱི་འདུག་ད་ཁ་སང་ཁོ་རང་ཚོས་འཁྲབ་སྟོན་བན་དྷ་ར་གནང་སོང་། ད་ཁ་སང་རང་འདིར་བཞག་འཁྲབ་སྟོན་དེ་ཁོ་རང་ཚོ་ཀ་ལིམ་པོ་རེད་བཞག་ཀ་ལིམ་པོ་གི་མུ་ཏིག་རྒྱལ་པོ་རྣམ་ཐར་བཏང་སོང་། ལྷ་རེ་བྲམ་ཟེ་གདངས་བཏང་སོང་། ཉེ་ཆར་ཀྱང་ལྷ་རེ་བྲམ་ཟེ་གདངས་དེ་དཔེ་སྙན་པོ་བཏང་གནང་འདུག་ཡུམ་རྣམས་དཔེ་སྙན་པོ་ཞོལ་པ་རང་བཏང་གནང་གོ་དེ་ལེན་སྟངས་དེ་བཞག་ཨ་ནི་པད་མ་འོད་འབར་དོན་ངན་དེ་དཔེ་སྙན་པོ་བཏང་། ང་ཚོ་ཅོ་ཅོ་བསྟན་འཛིན་ཡོད། འོན་ཏེ་འོན་ཏེ་ལ་ག་ཅིག་འདུག་འོན་ཏེ་རང་གདངས་འདི་བསྡད་དགོས་ལབ་ཡོད་དང་། རེད་རེད་རེད། ད་མུ་ཏིག་རྒྱལ་པོ་དེ་ལ་རྣམ་ཐར་ཏོག་ཙམ་ཅིག་རྐུབ་དེ་ལ་ཡ་སྣང་གསལ་བཏང་འགྲོ། ཨ་ནི་མུ་ཏིག་རྒྱལ་པོ་དོན་ངན་ལ་ཡ་ཁྱེད་རང་མགོ་དེ་ཡག་པོ་བསྡད་དགོས་འདུག་རྐུབ་དེ་སྣང་ས་རང་འདུག་གི་འདུག་ད་ཞུས་ཡིན་པ། དེ་འདྲའི་མར་ལྟ་ཞུས་ཡིན། མུ་ཏིག་རྒྱལ་པོའི་རྣམ་ཐར་དེ་རྐུབ་དེ་མ་འདྲ་ཞོར་རེད་ཞུས་ཡིན། ཁོ་གི་བཏང་གི་འདུག་ལ་སྣང་གསལ་བཏང་རྣམ་ཐར་དེ་ཡང་ཉི་མ་ད་མཁས་དབང་ཚོ་གི་དངོས་གནས་ཧང་སང་ངས་བཟོས་ད་སོང་། ང་རང་ཡིན་ནའི་གི་ཧང་སང་གོ་རེད། ཨ་ཙི་རྣམ་ཐར་གདངས་དེ་འདྲའི་ཡོད་རེད། བཟོ་མཁན་ཚོ་གདངས་དེ་ངན་པ་ཞེ་པོ་བཟོས་ད་སོང་། ང་རང་ཅོ་ཅོ་ལ་གི་གདངས་བཟོ་མཁན་ཚོ་དངོས་གནས་མཁས་དབང་ཚོ་དཔེ་མཁས་དབང་རོགས་སོང་སོ། གདངས་འདི་དེ་འདྲའི་བཏང་བ་ཨ་ཅིག་སྐད་ལེན་སྟངས་བྱས། ཕ་གི་ཚིག་དེ་ལ་གདངས་གང་བླུགས་ད་དཔེ་བྱས་ན་མུ་ཏིག་རྒྱལ་པོ་མུ་ཏིག་རྒྱལ་པོ་གདངས་ཅིག་ག་འདྲས་བཟོས་ན་བསམ་གི་འདུག་ལ་རེད་ལ་རེད། གཟུགས་ཀྱི་ཉི་མ་གཟུགས་ཀྱི་ཉི་མ་གདངས་དེ་བཟོ་མཁན་དེ་དང་པོ་བཟོ་མཁན་དེ། རེད་པ། ཨ་མ་ཧང་སང་ཡང་རོགས་སོང་སོ། ལ་རེད་ལ་རེད། ང་རང་ཡིན་ནའི་གི་ད་གཟུགས་ཀྱི་ཉི་མ་གི་མཉམ་ཆ་བཅུ་ཡ་རེད། ལྷ་རེ་བྲམ་ཟེ་གདངས་དེ་ད་ཚང་མ་གདངས་ཡོད་རོ། ལ་རེད་ལ་རེད། ཨ་ཙི་མཁས་དབང་དེ་ཚོ་དངོས་གནས་དཔེ་མཁས་དབང་རོགས་བསམ་སོང་། གདངས་བཟོ་མཁན་དང་པོ་བཟོ་མཁན་དེ་ང་ཚོ་ག་ཁྱིང་གོ་མཁས་དབང་དང་པོ་གདངས་བཟོ་མཁན་དེ་རྣམ་ཐར་བཟོ་མཁན་དེ་ང་ཧང་སང་བར་སོང་འདུག་སྤྱིར་བཏང་རྣམ་ཐར་བཟོ་མཁན་དེང་སང་ཡོད་རེད་དེ་ལས། གསར་གཏོད་ཡོད་རེད་དེ་ལས། སྔོན་མ་ནང་བཞིན་ད་དེ་འདྲ་ཡོད་མ་རེད་བསམ་གི་འདུག་ཨ་ཙི་དམ་པ་ཁོ་རང་ཚོ་གི་རྣམ་ཐར་དེ་ཚོ་ཨ་ཙི་བསམ་གི་འདུག་ང་རང་ད་དེང་སང་རྣམ་ཐར་རྒྱ་མི་གི་རྣམ་ཐར་བཏང་ང་བཏང་གི་ཡོད་རེད། ད་ང་གོ་མྱོང་ཡོད། རྒྱ་མི་རྣམ་ཐར་China Opera ངས་ཉན་པ་ཡིན། ཁྱད་མཚར་ཞེ་པོ་བཏང་གི་འདུག་དེང་སང་བོད་ལྗོངས་ཡང་ད་ཅིག་ཡོད་རེད་ལས། གདངས་པུ་ར་འཕྲོ་བརླག་བཏང་གི་འདུག་ལགས་སོ་ལགས་སོ། རྒྱ་མི་གདངས་རང་ལོ་དར་རྒྱས་བརྒྱབ། འཕྲོ་བརླག་བཏང་གི་འདུག་ཨ་ཙི་བསམ་གི་འདུག་ད་བོད་ལ་ཡོད་མཁན་དེ་ཚོ་ད་ཉ་རེན་ལྷ་མོ་ཚོགས་པ་ཧང་སང་ང་འདུག་ལ། ཨ་ལས་ལགས་སོ། བོད་ལ་ར་ལ། ཉ་རེན། ཨ་ལགས་སོ། དངོས་གནས་ང་རང་ཚོ་སྐྱིད་མོ་ལོང་རང་གདངས་རེད་ཤག་ཨ་ལགས་སོ། ལྷད་ཅི་ནས་མི་འདུག་དཔེ་ཡག་པོ་བཏང་གནང་གི་འདུག་དངོས་གནས་ད་དངོས་གནས་བདག་པོ་ཡག་པོ་རྒྱག་འདུག་འཁྲབ་སྟོན་གང་ཡིན་ནས་གཙང་མ་གཙང་རྐྱང་གཞུང་གཙང་མ་གཙང་རྐྱང་ཞིག་འདུག་ད་འདི་གཅིག་འདུག་ལས་སྐད་ཡག་པོ་འདུག་གསུང་སྐད་ཡག་པོ་འདུག་ལས། ད་རྒྱ་མི་རང་ལྷད་རེད་ཤག་ལ། ཨ་ནི་ད་བྱེད་ཡ་ཡོད་མ་རེད། ཕ་གི་གནོན་ཤུགས་ཁོ་རང་རེད་བ། རེད་པ་རེད་པ་ལ། ད་ཡ་ད་ལོ་གཅིག་གཉིས་རྗེས་ནས་ང་ཚོ་སྐྱིད་པའི་ཉི་མ་ཤར་གི་རེད་ཤོག་ཨ་བསམ། ད་ངས་ཕ་གི་ང་ཚོ་བཙན་བྱོལ་ང་རང་ཚོ་ད་ང་རང་ཚོ་ལག་པ་ཡོད། ད་ང་ཚོ་དུས་པ་ལ་ཡ་སྤུ་གུ་ཚོ་དངོས་གནས་རྣམ་ཐར་བཏང་དུས་ག་ནས་དེ་འདྲས་བཏང་དགོས། ད་འདི་བཟོ་བཅོས་རྒྱག་ཡ་དེ་ག་འདྲས་བྱེད་དགོས་ན་ང་རང་འདི་སེམས་ཚོད་ད་ང་ཚོ་ཚོགས་འདུ་ཚོགས་དུས་ག་ནས་བྱུང་མ་ང་རང་ཚོ་ད་སྐད་འཕྲིན་མང་པོ་སྐད་འཕྲིན་པོ་ལ་ཡ་རྣམ་ཐར་ང་ཚོ་ལྷ་མོ་ཡོངས་རྫོགས་ཀྱི་ལྷ་མོ་ལྷ་མོ་ཡོངས་རྫོགས་ཀྱི་སྐད་འཕྲིན་གཅིག་བཟོས། རྣམ་ཐར་ཁོ་རང་ག་ལ། ལ་རེད་ལ་རེད། འཁྲབ་སྟོན་འགྲིག་གོ་རེད། ངས་ཡོང་དུས་ལ་གི་འཁྲབ་སྟོན་བྱེད་མཁན་ད་ཚང་མ་འཁྲབ་མཁན་ད་འགྲིག་གོ་རེད། ཟློས་གར་བཀའ་དྲིན་གྱི་འཁྲབ་མཁན་འགྲིག་གི་ཡོད་རེད། ཆ་ཚང་འགྲིག་གོ་རེད། རྣམ་ཐར་གདངས་འདི་ལ་ཡ་ད་ང་ཚོ་ག་འདྲས་བྱེད་དགོས་ན་ང་རང་ཡིན་ནའི་གི་སྐད་འཕྲིན་བཟོས་བྱས་རྣམ་ཐར་གདངས་འདི་ད་ཁ་ཤས་ཀྱིས་ཕྱི་རྒྱལ་ནས་ང་ཡ་རྣམ་ཐར་ཐོག་ལ་ཡ་མང་པོ་བཀའ་འདྲི་ཞུ་གི་འདུག་ར། ཨ་ནི་གི་རྣམ་ཐར་གདངས་འདི་འདྲས་རེད། ཏཱ་ལའི་བླ་མ་གདངས་འདི་འདྲས་རེད་ནས་ལབ་གི་ཡོད། ལམ་ནས་ཀྱི་ཁོ་ཚོ་གོས་མཆོད་ཀྱི་ཡོད་གོས་མཆོད་མེད་ཁ་ཤས་གོས་མཆོད་ཀྱི་ཡོད་ཟེར་ལ། ཡིད་བཞིན་ལོ་ཁྱེད་རང་གི་རྣམ་ཐར་བཏང་སྟེ་དེ་འདྲའི་ཤིང་བཟོ་ཨ་ནི་བཏང་ག་བྱེད་ཀྱི་འདུག་ལེ། ཨ་ནི་ཨ་ད་ཁོ་ཚོ་ཧྥ་རན་སི་གི་ཨ་ད་ལྷ་མོ་ཚོགས་པ་ཁོ་རང་གསར་པ་རེད་ད་ང་ཡ་འབྲེལ་བ་བྱེད་དགོས་རེད་ལ། ཨ་ངེད་ཀྱི་རྣམ་ཐར་ཚང་མ་བསླབ་ག་བྱེད་ཀྱི་འདུག་ངས་ད་ང་རང་དུས་ཚོད་ཡོད་ངས་བཏང་གི་ཡོད། ཨ་བཏང་བྱས་ད་སྦྱང་ཨ་རྣམ་ཐར་ལམ་སང་ཤེས་ཀྱི་མ་རེད། ང་ཡིན་ནའི་གི་རྣམ་ཐར་རྒན་ལགས་ཁོ་རང་ཚོ་བཏང་དུས་ག་ནས་རྒན་ལགས་ཁོ་ཚོས་ག་འདྲས་བཏང་གི་འདུག་རྒན་ལགས་ཁོ་ཚོ་ང་ཚོ་འདི་འདྲས་བཏང་དགོས་རེད་ལབ་ཡ་ཡོད་མ་རེད་ད། རྒན་ལགས་ག་འདྲས་བཏང་གི་འདུག་ང་ཚོ་ངས་ཉན་གྱི་ཡོད་ལེ། ཁོ་ཚོ་རྒན་ལགས་ག་འདྲས་གདངས་མགྲིན་ཁུག་ག་པར་བཞག་གི་འདུག་གདངས་འདི་ག་པར་བཞག་གི་འདུག་ངས་འདུག་ཉན་མ་ཤེས། རྒན་ལགས་ང་དུས་ལ་དུས་ཚོད་ཡོད་མ་རེད་བ། ཡིན་གཅིག་ཉི་མ་ཉིན་གང་རྒན་ལགས་འཁྲབ་དགོས་རེད། ང་ཚོ་ཆུ་ཚོད་4་པ་ལ་གྲོལ་དགོས་རེད། རྒན་ལགས་དམ་ལ་རྣམ་ཐར་སྦྱང་ང་དུས་ཚོད་ཡོད་མ་རེད། ཊེབ་ཐག་དེ་ཉན། དུས་ཚོད་ཡོད་དུས་ཕ་གིར་པར་བཞག་ལས་ཀ་བྱེད་ཀྱི་ཞིག་ཉན། སྦག་སྦག་བཏང་གི་བཏང་གི་ཉན། དེ་འདྲ་བྱས་ནས་ངས་མགྲིན་ཁུག་ཉར་བསྡད་ལ་རྣམ་ཐར་དང་ཉར་བསྡད་དེ་འདྲ་མ་ཤེས། སྤྱིར་བཏང་རྒན་ལགས་མདུན་ལ་ཡར་འགྲོ་དུས་ཚོད་བསྟུན་རྒན་ལགས་ང་འདི་དེ་འདྲ་དེ་འདྲ་མེད་ལ། ད་སོ་སོས་སྦྱང་། ཨ་ནི་ཞོགས་ཀས་ང་ཚོ་ཕ་གིར་འཁྲབ་སྟོན་བྱས་ཨ་རྒན་ལགས་མདུན་ཨ་ང་འཁྲབ་སྟོན་ག་ནས་གདངས་འཁྲབ་སྟོན་གདངས་འདི་ནོར་ད་ཨ་རྒན་ལགས་ཞིག་བཏང་གནང་གི་རེད། ཨ་ངས་བཏང་དེ་འདྲས་རོ་ཤིང་ལ་ཨ་ནི་སྤུ་གུ་ཚོ་ལབ་གི་ང་ཚོས་ག་འདྲས་བཏང་གི་འདུག་གདངས་འདི་ཁྱེད་རང་ཚོ་ཉར་དགོས་རེད། ང་ཚོ་བསླབ་པ་ལ་བསླབ་པ་ཞིག་བསླབ་པ་ལས་ད་ཉན་པ་འདི་ཡག་གི་རེད་ལབ་གི། རྣམ་ཐར་ཉན་ན་ཡག་གི་རེད། ཉན་བྱས་ཨ་ནི་སོ་བཏང་དགོས་ལབ་གི། ང་ཚོས་ཀྱི་བསླབ་དུས་ཀྱི་ནི་ཁྱེད་ཚོ་གི་མགྲིན་ཁུག་འདེགས་མ་ང་ཚོས་རྣམ་ཐར་བཏང་དུས་ཁྱེད་ཚོ་ཉན་མ་ཨ་ད་ཀོ་ལེ་ག་སྤུ་གུ་ཞིག་ཡོད། ཁོ་རང་དཔེ་ཡག་པོ་བཏང་གི་རེད་རྣམ་ཐར། རྣམ་ཐར་བཏང་རོགས། རྣམ་ཐར་ཁོ་མདུན་ངས་འདི་འདྲ་བཏང་གི་མེད། ང་ཚོ་རྣམ་ཐར་བཏང་གི་རེད། ཁོ་དོ་སྣང་བྱེད་ཀྱི་རེད། གཅིག་པུ་གཅིག་རྐྱང་། ཁོ་གི་སྤྱང་པོ་འདུག་རྒན་ལགས་ག་འདྲས་བཏང་གི་འདུག་ང་ཚོས་ད་ཉན་ཉན་བཏང་གི་རེད། ཁོ་རང་གི་རྣམ་ཐར་ཕ་གི་ངས་ག་འདྲས་བཏང་གི་འདུག་རྒན་ལགས་ག་འདྲས་བཏང་གི་འདུག་ཁོ་རང་ཏག་ཏག་བཏང་གི་རེད། ཨ་ནི་ཀོ་ལེ་ག་སྤུ་གུ་ཞིག་པ། ལྷ་མོ་ཚེ་རིང་ཟེར། ལགས་སོ་ལགས་སོ་ལགས་སོ། དངོས་གནས་འདི་རྣམ་ཐར་ཧང་སང་ཡག་པོ་རེད་ཤག་དཔེ་ཡག་པོ་ཡོད། ལགས་ལགས་ལགས། ད་མགྲིན་ཁུག་འདི་ཏེས་ཏེས་བཟོས་མ་ཤེས་དཔེ་ཡག་པོ་ཡོད་ཁོ་རང་། ལགས་རེད་ལགས་རེད་ལགས་རེད། ད་དེ་འདྲས་འགྲོ་ཤེས་ལ་ད་རྣམ་ཐར་དོ་སྣང་བྱེད་མ་ཤེས་རེད་ཤག་ལ། ད་གཙོ་བོ་འདི་ད་རྣམ་ཐར་འདི་དོ་སྣང་བྱེད་མ་བྱེད་འདི། དོ་སྣང་ཏིག་ཏིག་རེད་ཤག་ཤེས་ལོ་ལགས་ཀྱིས་ད་རེད་ལ། ང་རྣམ་ཐར་སྦྱང་མཁན་ཚོར་བསླབ་བྱ་གཙོ་བོ་དེ་རེད་ལ། རེད་ལ་དོ་སྣང་བྱེད་མ་བྱེད་རེད་ཤག་ལ། ད་སྐད་ཤུགས་རྒྱག་ཡ་དེ། རྣམ་ཐར་ཨ་ལས་སྐད་ཤུགས་བཏང་སོ་སོས། ང་རྣམ་ཐར་འདི་འདྲ་བཏང་གི་ཡོད། རྒན་ལགས་བཏང་གི་རེད་བ། ངས་ཉན་ཨ་སོ་སོས་ཅིག་བཏང་། སྐད་ཤུགས་ཅིག་བཏང་། ཨ་ལས་ཙང་རྣམ་སྐད་ཤུགས་ངས་ཆ་ཚང་སྦྱང་དགོས་རེད། ཨ་ནི་དེ་ཚོའི་དགོང་དག་མཚན་དེ་བ་ལ་ཨ་མ་ང་ཐང་སྟེང་གཏོང་ག་རེད་དེ་དུས་ང་། ཨོ་ཁེ་ཐང་སྟེང་གཏོང་ག་རེད། ང་ཟ་ཁང་ཡོད་ར། ཨ་ཟ་ཁང་ང་ཐང་སྟེང་མ་ངས་སྦྱང་གི་རེད། སྐད་ཆེན་པོ་བཏང་ནས། ཨ་མི་ཚོ་ཞོགས་ཀས་ལབ་རེད། ཨ་འོ་ཞོགས་ཀས་སྤུ་གུ་ཁོ་ཚོ་གི་ཨ་ཅག་དུ་ལབ་རེད། ཤི་ལོ་ག་དང་པོ་མ་གི་རྣམ་ཐར་བཏང་ཟེར། རྣམ་ཐར་ཡོད་གོ་གི་འདུག་ད་ལབ་ཡིན་ཡ། བཏང་མི་བཏང་སྐད་ཆེན་པོ་རྒྱབ་མ། རྣམ་ཐར་དེ་སྐད་ག་ཚོད་ཐོག་ཅིག་ཡག་གི་འདུག་སྐད་གསང་འགྲོ་གི་འདུག་ལ་རེད་ཨ་ལ་ངས་རེད། མ་གི་རྣམ་ཐར་བཏང་། ཏཱ་ལའི་བླ་མ་དང་ཟླ་བའི་སེང་གེ་དང་ཀ་ལ་དབང་པོ་ཚང་མ་དེ་འདྲ་རེད་ཤག་ལ། ཨ་རྣམ་ཐར་གདངས་གཅིག་དེ་ཡག་པོ་སྦྱང་། ཨ་ལས་ངས་ཀྱི་ཀ་ལ་དབང་པོ་ཡག་པོ་སྦྱང་ཡིན་པ། རྒན་ལགས་ཀ་ལ་དབང་པོ་དེ་སྦྱང་སོང་། ཀ་ལ་དབང་པོ་ཨ་ད་ཡིན་སྦྱང་སྦྱང་སྦྱང་བྱས། རྣམ་ཐར་གཅིག་དེ་གཙང་མ་ཡག་པོ་སྦྱང་དེ་ལ་རྣམ་ཐར་མཇུག་དེ་རང་བཞིན་མེད་པའི་ཁོ་རང་གི་གདངས་དེ་ཏོག་ཙམ་ཤིང་འགྲོ་གི་འདུག་ལ། སྤྱིར་བཏང་གདངས་ཁག་ཁག་ཡིན་དེ་ལས་ཕ་གི་ཞག་ན་ཧེ་ཨེ་ཧེ་ཨེ་ཨ་ཨེ་ཧེ་ཨེ་ཧེ་ཨེ་ཨ་ཏིག་ཏིག་འདུག་ལ། རྒན་ལགས་ཀྱི་རྒན་ལགས་དང་པོ་ཁོ་རང་གི་འདུག་ཟིན་གྱི་འདུག་ལ། ཧེ་ཨེ་ཧེ་ཨེ་འདི་མང་པོ་ལབ་རང་རེད། ཨ་ནི་ཨ་མ་ཟླ་གཞོན་ལགས་ཤ་ངན། ཨ་མ་ལགས་ཀྱི་ཤི་ལོ་ཤི་ལོ། འདི་ལ་རྣམ་ཐར་འདི་བཏང་སོང་། ཡ་གི་གང་འདི་ལ་ཨ་མ་ལགས་ཀྱི་ཉན་བྱས་ང་ཡ་དཔེ་དགའ་པོ་ཞིག་རེད། ཤི་ལོ་ཡ་གི་གང་འདི་ལ་ཨ་མ་ལགས་བཏང་། ཡ་གི་ཨ་མ་ལགས་ཡང་རྣམ་ཐར་དཔེ་སྙན་པོ་ཡོད། ཨ་མ་ཟླ་གཞོན་ལགས་ཀྱི་རྣམ་ཐར་འདི་ཨ་མ་ལགས་རྣམ་ཐར་བཏང་གི་རེད། ཨ་མ་ལགས་བཏང་གནང་འདུག་ལ། ཨ་མ་ལགས་ཉན་ཨ་ཉན་ཨ་ཤི་ལོ་ཡག་པོ་ཉན། ཡ་གི་གང་འདི་ལ་ང་ཨ་ཉན་རྣམ་ཐར་ཉན། ཨ་མ་ལགས་བཏང་ད་ཆ་ཨ་ཚིག་འདི་ཉན། ཨ་ཉན་བཏང་ཨ་མ་ལགས་འོང་དེ་རྣམ་ཐར་དེ་བཏང་ཨ་དཔེ་སྙན་པོ་བར་ད་སོང་། ཨ་མ་ལགས་རྣམ་ཐར་དེ་དཔེ་སྙན་པོ་ཡོད། ཨ་མ་ལགས་ཀྱི་རྣམ་ཐར་ཨ་ནི་ལྷ་དང་བླ་མ་ཨ་མ་ལགས་དཔེ་ཡག་པོ་བཏང་གནང་གི་རེད། ནོར་བཟང་ཡུམ་གྱི་རྣམ་ཐར། ཨ་མ་ལགས་ད་ཤ་ཚ་བར་ལས་ཨ་མ་ལགས་ཀྱི་གསུང་སྐད་དེ་དེང་སང་ཨ་ད་ཊེབ་ཐག་དེ་ཨ་ད་ཟློས་གར་ཡོད་རེད། ཨ་མ་ལགས་ཀྱི་བན་ཚེ་ཞོར་དཔེ་སྙན་པོ་བཏང་རེད་ཨ་མ་ལགས་ཀྱི། ཨ་མ་ལགས་ཁོ་རང་ཚོ་ཕ་གིའི་བོད་ལ་ཡང་ལྷ་མོ་འཁྲབ་མཁན་མི་ནས་སྐད་གྲགས་ཆེན་པོ་རེད་ཤག་ལགས་གསུངས་འདུག་ཉི་མ་ང་ཆང་ས་གཅིག་ལ་ཡ་ང་ཚོའི་ཨ་མ་ལགས་ཟླ་ཆུང་ལགས་དེ་དུས་ཆང་ས་གཅིག་ལ་ཡོད་དུས་ན་ང་ཆུང་ཆུང་རེད་དྲན་གྱི་འདུག་ང་ཚོ་ཁྱིམ་མཚེས་གཅིག་ཆང་ས་ཡིན། ཨ་མ་ལགས་ཕེབས། ཨ་མ་ལགས་རྣམ་ཐར་བཏང་གི། ང་རྣམ་ཐར་དོ་སྣང་ཡོད་ར་ཆུང་ཆུང་ག་ནས། ཨ་མ་ལགས་རྣམ་ཐར་སྐད་སྙན་པོ་ཞུ་འདུག་ཨ་མ་ཟླ་ཆུང་ལགས་ལ་སྐད་གྲགས་ཡོད་ར་ཟེར། ང་ཚོ་པཱ་ལགས་ལགས་ཤིག་རེད་པཱ་ལགས། ཨ་མ་ལགས་ཀྱི་རྣམ་ཐར་དེ་སྐད་གྲགས་ཡོད་ར་ད་ཟེར་སྐུ་ཞུ་ལ། ཨ་མ་ཟླ་ཆུང་ལགས་ལ་སྐད་གྲགས་ཡོད་ར་དེ་དུས། ཨ་མ་ལགས་བོད་ནས་སྐད་གྲགས་ཡོད་ར། ཨ་མ་ལགས་རྣམ་ཐར་བཏང་གི་རེད། ཨ་མ་ལགས་བཏང་གི་འདུག་འདུག་ད་ང་ཚིག་ཧ་གོ་ཨ་མ་ལགས་ཧེ། ཨ་མ་མཉེས་པ་ལ་བསམ་གི་འདུག་ར། ཨ་དེ་དུས་ང་ཕ་གི་ཆུང་ཆུང་ལྟད་མོ་ལྟ་ག་འགྲོ་གི་ར། ཨ་མ་ལགས་རྣམ་ཐར་ཡུམ་རྣམ་ཐར་བཏང་གནང་གི་འདུག་དེ་དུས་ཨ་མ་ལགས་ད་འཁྲབ་མཁན་ཞེ་དྲག་ཡོད་མ་རེད། ད་དགུང་ལོ་བགྲེས་པོ་ར། ཨ་ནི་ཨ་མ་ལགས་ཟུར་བྱས་རྐུབ་བཀྱག་རྒྱག་གནང་གི་འདུག་ཨ་མ་ལགས་རམ་སྐྱོར་བྱེད་ཀྱི། དེ་དུས་ང་འཛུལ་དུས་ག་ནས། ཨ་ལེ་ལོ། ད་འཁྲབ་ཡ་ཞེ་དྲག་མི་འདུག་ཨ་མ་ལགས་སྐུ་གཟུགས་སྐྱོ་པོ་འདུག་དེ་དུས་དགུང་ལོ་བགྲེས་པོ་ར། ང་འཛུལ་དུས་ག་ནས་ཨ་མ་ལགས་འཁྲབ་ཡ་ཞེ་དྲག་མི་འདུག་ཟུར་ལ་བལྟས་བལྟས་ཨ་ནི་རམ་སྐྱོར་ཡག་པོ་བྱེད་ཀྱི། ཨ་ནི་ཟུར་ལ་ཡ་སྟོང་པ་དེ་འདྲ་ཡོད་རེད་པ། ཨ་ནི་དུག་ལོག་གྱོན་མ་ས་དེ་དུས་ཨ་དོ་དོ་རྒན་དོ་དོ་ལགས་ཀྱིས་ཨ་མ་ཅིག་བཏང་བཏང་སོང་། ཨ་མ་ལགས་ཨ་ནི་ ལྷ་དང་བླ་མ་བཏང་གི་རེད། ཨ་ནི་ཆུ་མོའི་གཞུང་ལ་བཏང་གི་རེད། ཨ་ནི་གཟུགས་ཀྱི་ཉི་མ་བཏང་གི་རེད། ཨ་མ་ལ་ཨ་མ་གསུང་སྐད་དེ་ཡ་ཡུ་སྙན་པོ་འདུག་ས། ང་ཟུར་ལ་བསྡད་གི་ཡོད་རེད། དེ་དུས་ང་འཁྲབ་མཁན་ཞེ་དྲག་ཡོད་མ་རེད་ལས། ཨ་ཙི་ཨ་མ་ལགས་སྐད་སྙན་པ་ལ་བསམ་གི་འདུག་དེ་འདྲས་ཡོད་རེད་ཨ་མ་ལགས་རྣམ་ཐར་དེ། ཨ་ནི་ཨ་ངའི་ཨ་མ་ལགས་རྣམ་ཐར་དེ་ཡ་གི་གངས་སྟོད་ལ་ངས་སྦྱངས་ཡིན་པ། དཔེ་སྙན་པོ་རེད། དེ་ག་རེ་ཀོ་བ་རྣམ་ཐར་རེད། ཨ་མ་ལགས་བཏང་གནང་གི་རེད། ཨ་མ་ལགས་བཞག་ཡིན་ནའི་གི་ད་ཨ་མ་ལགས་ཀྱི་རྣམ་ཐར་དུས་པ་དེ་ཚོ་བཏང་མཁན་མི་འདུག་ལ། ད་ཨ་མ་ལགས་ཀྱི་རྣམ་ཐར། རེད་རེད། ད་རེད་རེད་རེད། ག་ལེ་ག་ལེ་ད་ག་ལེ་ཉམས་ཆག་ཞེ་པོ་འགྲོ་གི་འདུག་བསམ་སོང་ད། རེད་རེད་ལ། ཨ་མ་ལགས་རྣམ་ཐར་ད་སྐུ་ཞབས་ཐུབ་བསྟན་ལགས་རྣམ་ཐར་དེ་ཚོ་ཕ། ང་རང་ཚོ་ལྷ་མོ་འཁྲབ་མཁན་ཚོགས་པ་ཁག་མང་པོ་ཡོད་རེད་བ། དེ་ཚོ་བཀྲམ་ན་བསམ་གྱི་ཡོད་ད་ང་རང་གིས། ལྷ་མོའི་གི་མགྲིན་ཁུག་དེ་ཚོ་ག་འདྲས་སྦྱང་དགོས་ཡིན་མིན་དེ་ཚོའི་ཐོག་ལ་ཞིབ་ལོ་ལ་གསུངས་གནང་སོང་། ད་ད་ལྟ་ང་ཚོས་འདུག་སེ་ལྟ་ཡོང་དུས་ཙམ་པ་ད་བོད་ཀྱི་ཟློས་གར་ཚོགས་པ་ཡིན་ན་ནི་གཅིག་ཁོ་རང་རྦད་དེ་ཆེད་ལས་རང་གི་ངོ་བོའི་ཐོག་ནས་ལྷ་མོ་དེའི་ཐོག་སློབ་སྦྱོང་བྱས། ཉི་མ་གང་ད་ཉི་མ་གང་ལ་ནས་ལོ་གཅིག་གང་ཚ་འདི་གང་དུས་ཚོད་བཏང་གནང་དགོས་རེད། ད་ཕྱོགས་མཐའི་ལྷ་མོ་ཚོགས་པ་དེ་གས་ཡིན་ན་གཅིག་དེ་སྔ་བོད་ལ་ཡོད་པ་ནང་བཞིན་གྱི་གཅིག་ཞོ་སྟོན་མ་སླེབས་ཚེ་གོང་དེ་གཅིག་འཛོམས། ཨ་ནི་ལྷ་མོ་དེ་གས་ཡག་པོ་ཅིག་སྦྱངས་ཕར་ཚུར་བྱས། དེ་ནས་ཡང་ལོ་འཁོར་མ་གཅིག་སོ་སོ་རྒྱུན་ལྡན་གྱི་ད་གཅིག་ཕྱག་ལས་གནང་བསྡད་ཡ་དེ་འདྲ་ཡོང་གི་རེད། བྱས་ཙང་ད་གཅིག་ཤི་ལོ་ལགས་ཀྱིས་གཅིག་ཞོ་སྟོན་ཕར་ཕུད་པའི་སྒེར་གྱི་འཚོ་བའི་གི་གནད་དོན་དེ་ཚོའི་ཐོག་ལ་གཅིག་དུས་ཚོད་དེ་ག་འདྲས་བཏང་གནང་དགོས་ན། དངོས་གནས་བྱས་ན་གཅིག་ཕྱོགས་ང་ཚོས་ཀྱི་འདུག་སེ་ལྟ་བ་ཡིན་ན་དངོས་གནས་དཀའ་ལས་ཁག་པོ་ཅིག་ཕྱོགས་གཅིག་ལས་ལྷ་མོ་དེ་གཅིག་གཟིམ་དགོས་པ་བྱས། ཕྱོགས་གཅིག་ནས་ཡང་སོ་སོ་སྒེར་གྱི་འཚོ་བ་དེ་ལྟོ་གོས་དེ་གཅིག་ལྟ་བུ་དེ་འདྲའི་ཚོ་ལ་ཤི་ལོ་ལགས་ཀྱིས་ག་འདྲས་བྱས་ནས་དེ་གཅིག་ཐབས་ཤེས་རོ་ཅིག་འཐེན་གནང་གི་ཡིན་ན། ད་དེ་འདྲ་རེད། ང་རང་ཡིན་ནའི་གི་ད་སྤུ་གུ་གཉིས་ཡོད་རེད། སྐྱེ་དམན་ཡོད་རེད། པཱ་ལགས་ད་ཤ་ཚ་ས་རེད། ཨ་མ་ལགས་ད་ནང་ལ་ཨ་མ་ལགས་ཅིག་ཡོད། ཅོ་ཅོ་ནད་པ་ཅིག་ཡོད། ད་ལྷ་མོ་དེ་ངེད་ཀྱིས་ཅིག་རང་བློས་བཏང་གི་མེད་ལ། ཚོ་དུས་ཚོད་ཏོག་ཙམ་ནས་ཀྱི་ང་ཚོའི་ལྷ་མོའི་ཚོགས་མི་ཨ་ད་ཨ་ནེ་ལགས་ཁོ་རང་དཔེ་ཡག་པོ་ཡོད་རེད། སེམས་ཤུགས་ཡོད་རེད། ད་དེ་རིང་དེ་འདྲ་དེ་འདྲ་འཛོམས་དགོས་རེད། ད་ཤི་ལོ་དེ་འདྲ་དེ་འདྲ་བྱེད་དགོས་རེད། ད་ཤོག་ཨ་ལབ་ནས་ང་ཚོ་ལྷ་མོ་ཚོགས་མི་ཚོ་ལན་རྒྱག་གི་རེད། མཚམས་མཚམས་ཁོ་རང་ཚོ་ཚོང་ཐེག་གི་རེད་བ། ང་ད་ཚོང་ད་ལོ་དགོངས་པ་ཞུས། ལྷ་མོ་དེ་ངེད་ཀྱིས་ཅི་འདྲ་རང་བློས་བཏང་གི་མེད་ལ། དུས་ཚོད་ཐུང་ཚོད་ཞིག་ནས་ང་རང་དུས་ཚོད་བཏོན་འགྲོ་གི་ཡོད། སོ་སོ་ལས་ཀ་ཁྲག་བཞག་ལམ་སང་འགྲོ་གི་ཡོད་ལ། ད་ངས་ཁོ་ཚོ་ལབ་གི་ཡོད། ང་རང་ཚོ་ལས་ཀ་གལ་ཆེན་པོ་ཡོད་རེད། མི་ཚང་མ་ལས་ཀ་གལ་ཆེན་པོ། སོ་སོའི་ལྷ་མོ་འདི་ལ་ཡ་ཁྱེད་རང་ཚོ་རང་མོས་ཀྱིས་འཛུལ་སྐྱོར་བ་ཕ་གི་ལ་ཡ། ལགས་རེད། ང་ཚོ་ལགས་རེད། འཛུལ་སོ་སོ་འདོད་པ་ཡོད་ན་འཛུལ་རེད། དུས་ཚོད་ཡོད་དུས་ཁོ་ན་སླེབས་དུས་ཚོད་བཏོན་ཚུགས་ཀྱི་རེད་ལབ་གི་ཡོད་ངེད་ཀྱིས། ང་ཚོ་ཨ་ནེ་ལགས་ཁོ་རང་ཚོ་དུས་ཚོད་བཏོན་ཚུགས་ཀྱི། དུས་ཚོད་བཏོན་མ་ཚུགས་ཡོད་མ་རེད། སོ་སོ་རང་གི་ད་སོ་སོ་རང་ལབ་དགོས་རེད་བ། ང་རང་ཡིན་ནའི་གི་ཞིང་ཁ་ལ་ཡ་གཙང་ཞིང་ཁ་ལ་ཚྭ་རྒྱག་གི་ཡོད་ནའི་གི་ད་ཕ་གི་ལྷ་མོ་གལ་ཆེན་པོ་ཡོད་ནའི་གི་རྒྱ་གར་ལ་ཕོན་བཏང་། སྐལ་ནང་ནང་ཨའོ་ལབ་གི་ལམ་སང་ཁོ་རང་སང་མ་ཡོང་ཨང་ལབ་གི་ཡོད་པ། མཚམས་མཚམས་ནས་དུས་ཚོད་ཏག་ཏག་ང་སང་ཡོང་ཚུལ་མ་རྒྱ་གར་ཚུར་ལབ་གི་རེད། དུས་ཚོད་ཡག་པོ་ཆགས་སོང་བ་བསམ་གི་འདུག་ལགས་རེད་ལགས་རེད། ཐག་ཤ་ལོ་ལམ་སང་འགྲོ་གི་ཡོད། ལྷ་མོ་ཕ་གི་ང་ཚོ་ཅོ་ཅོ་ཡོད་སྙིང་རྗེ། ལྷ་མོ་ཕ་གི་ཚོགས་ཁང་གསར་པ་རྒྱག་གི་ཡོད་རེད་བ། ལགས་རེད། ལྷ་མོ་ཚོགས་ཁང་རྙིང་མ་ཚོགས་ཁང་རྙིང་པ་དེ་དཔེ་དཀའ་ལས་ཡོད། ཕ་གི་ཚོགས་ཁང་ཚོ་ལ་ཡ་རྙིང་པ་དེ་ཕར་ཅ་ལག་ཙི་ཙི་གི་དེ་ག་ག་རེ་ཚབས་ཆེ་མང་པོ་འཕྲོ་བརླག་བཏང་ཡོད། ད་དུང་ང་ཚོ་ད་ལོ་ཚོགས་ཁང་གསར་པ་བརྒྱབ་བྱས། ད་མི་མང་ཐུགས་རྗེ་བཀའ་དྲིན་གྱི་ངོས་ནས་ཚོགས་ཁང་གསར་པ་བརྒྱབ། ཕ་གི་ལ་ཡ་ལས་ཀ་མང་པོ་ཡོད་རེད། ད་ལ་ཡ་ཟིན་པ་རང་མགོ་སྐོང་ཡ། ད་ང་ཚོ་འགན་ཆེན་པོ་ང་ཚོ་ཚོགས་མི་ཟེར་ཡོད་རེད། ལམ་སང་བཞག་འགྲོ་གི་ཡོད། ཅོ་ཅོ་ཁོ་རང་ཕ་ནས་ཞིང་ཁར་བཞག་སླེབས་ཀྱི་རེད། ང་འདི་ནས་ཡར་འགྲོ། ཨ་ནི་ང་ཚོ་རོགས་པ་ཁ་ཤས་ཡོད། ཁོ་རང་གི་ལས་ཀ་བཞག་འགྲོ་གི་རེད། གལ་གལ་མི་འདུག་བསམ་གི། ཕ་གི་ལ་ལས་ཀ་ཡོད་མ་རེད། ཕ་གི་ལ་ལས་ཀ་སོ་སོ་བྱེད་ཡ་བྱེད་ཚར་རེད། ལམ་སང་ལོག་འགྲོ་གི་ཡོད་པ། དེ་འདྲའི་རོགས་ཤེས་ལས་ཀ་ལྷ་མོའི་ཐོག་ལ་ཡ་ཁ་ར་ཕ་གི་ལས་ཀ་ལམ་སང་བཞག་འགྲོ་གི་ཡོད་ལ། སོ་སོ་རང་གི་འདི་བྱས་སེམས་པར་ཞིག་ལ་ད་སང་གཅིག་ཤོག་ལ་ང་ཡོང་གི་མེད་ལ་དེ་དཔེ་མཚར་པོ་དེ་ལགས་སེ་ལབ་ཀྱི་ཡོད། ད་སོ་སོ་ལས་ཀ་གལ་ཆེན་པོ་ཞིག་པ་ན་ཨ་ལགས་སེ་ད་ང་དེ་འདྲས་ཁྱད་སུ་ལབ་ཀྱི་ཡོད་པ། ཨ་ནི་ལ་ཁ་ཨེ་མར་ཁྱད་མ་ལས་ཀ་གལ་ཆེན་པོ་རེད་བཞག་ཨ་ལབ་ཨ་ནི་གི་ཉིན་བྱས་ཨ་དུས་ཚོད་ཆུང་ཆུང་ལམ་སང་འགྲོ་གི་ཡོད་ལ་ལགས་འོང་ལ། ལགས་རེད། ལགས་འོང་། ད་འདི་དངོས་གནས་ད་ཅིག་ཤི་ལོ་ལགས་ཀྱིས་ད་ལྟ་གསུང་རྒྱུ་དེའི་སྒང་ལྟ་ཡོང་དུས་ཙམ་པ། དངོས་གནས་ཅིག་སོ་སོ་རིག་གནས་ཡིན་ནའི་རེད། སོ་སོ་གི་འདོད་པ་ཡོད་ས་དང་དབྱིངས་ཡོད་ས་དེ་ལ་ཐུག་པ་ཡིན་ན་ཅིག་ཁོ་ཆེ་ཆུང་དེའི་ལས་ཀ་དེ་བློས་ཐོངས་ཐུབ་པ་དེ་རང་བཞིན་གྱི་ཡོང་ཡ་འགྲོ་རེད་བ་ལ། དངོས་གནས་ད་དེའི་ཐོག་ནས་ད་ཤི་ལོ་ལགས་དངོས་གནས་ཅིག་ལྷ་མོའི་རིག་གནས་དེའི་ཐོག་ལ་ག་ཚོད་དོ་སྣང་ཡོད་པ་དེ་ད་ང་ཚོའི་གི་ཅིག་ཟུར་བལྟས་ལེབ་མཐོང་རང་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྷ་མོ་དེ་དཔེ་ཆ་བཞག་པ་ཡིན་ན་ད་ལན། ང་ཚོ་ཕ་གི་སྦེལ་ཀོབ་ལྷ་མོ་ཚོགས་མི་འདི་ཁག་པོ་ཡོད། སྙིང་རྗེ་ཚང་མ་ལོ། ང་རང་ཡིན་ནའི་གི་མ་གི་ལ་ཡ་ཞིང་ཁ་ལ་ཡ་བ་ཕྱུགས་ད་ཚང་མ་ཡོད་རེད་ལེ། ད་ཨ་ནི་ད་ད་ལན་ང་ཞོ་སྟོན་དེ་ག་འདྲས་ར་བྱེད་དགོས་ན་ལབ་ག་ཞིག་ཡིན་པ། ད་ང་གས་ཡོད་མ་རེད་ལབ་ཡིན་པ། ད་འགྲིག་འགྲོ་གི་རེད་ཟེར། ད་ངས་ཚོང་གི་རྒྱ་གར་ཞིག་ལྟ་དགོས་ན་ག་འདྲས་བྱུང་ལྟ་དགོས་ལབ་ཡིན། ཨ་ནི་མ་གི་ལ་ཡ་ད་འདི་འདྲས་མ་རེད། ཨ་སྐྱེ་དམན་གི་ཨ་ཅག་ཅིག་ཡོད། མ་གི་ཀོ་ལི་ག་ཨ་ཅག་སྐྱེ་དམན་ཨ་ཅག་ཅིག་ཡོད། སྐུ་མཁྱེན་སྐུ་མཁྱེན་ད་མ་གི་དེ་རོགས་བྱེད་ད། ང་ཞིང་ཁ་ལ་ཡ་ད་ཉི་མ་20་ལྷག་ད་ང་རྒྱལ་བ་རིན་པོ་ཆེ་ཞོ་སྟོན་མ་གི་དགུང་ལོ་97་དེ་ང་མ་འགྲོ་རང་འགྲོ་རེད་ཟེར། ང་ཚོ་མ་འགྲོ་ན་ཡོང་གི་མ་རེད་ཞུས་པ། རྒྱལ་བ་རིན་པོ་ཆེ་དགུང་སྟོན་དེ་དཔེ་གལ་ཆེན་པོ་རེད་ད་ཞུས། ད་ད་ལན་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་གོང་ཕེབས་ཙང་ང་ཚོ་མ་འགྲོ་ན་ཡག་པོ་ཡོད་མ་རེད། ཨ་ངེད་ཀྱིས་ཕར་ཚུར་འབྲེལ་བ་བྱས་བྱས་ཨ་ཅོ་ཅོ་ད་ཨ་ཅག་མ་གི་ད་ཞིང་ཁ་ལ་བཞག་བཞག་ཡོད་ལ། ད་ག་ནང་བཞིན་ད་ང་ཚོ་གཞོན་སྐྱེས་སྙིང་རྗེ་ཁ་ཤས་ཐུག་པ་ ཐུག་པ་མི་སྲིད་ཡོད་རེད་བ། ལགས་རེད། ཐུག་པའི་གི་ལས་ཀ་བཞག་ཅོ་ཅོ་ཡིན་ནའི་གི་ཞིང་ཁ་ལས་ཀ་བཞག་ཚང་མ་སླེབས། ད་དེ་པུ་ར་སེམས་ཤུགས་ཆེན་དུ་སླེབས་བསྡད་ཡོད་རེད་ལ། ད་ད་ག་ནས་ཕྱོགས་མཐའ་ཁག་གཞན་པ་ཡིན་ནའི་གི་དེ་འདྲས་སླེབས་ཡོད་རེད། དངོས་གནས་རང་ཕ་ཡུལ་ཡིན་ནའི་གི་སློབ་གྲྭ་འགྲོ་གི་འགྲོ་གི་དེ་འདྲས་བྱས་ས་ཐག་རིང་པོ་དེ་འདྲས་སླེབས་ཤག་ར། དཔེ་དགའ་པོ་བྱུང་སོང་ལ། དངོས་གནས་ཕ་ཡུལ་ད་གང་ཅིའི་ཐོག་ལ་ཡ་ད་དཔེ་བཞག་ཅིང་བན་ད་ར་ཡིན་ནའི་གི་ཕྱོགས་མཐའ་ཁག་ལྷ་མོ་ཚོ་ཡིན་ཅིག་བན་ད་ར་ཕ་གི་ལ་ལས་ཁུངས་ལས་ཀ་བྱེད་མཁན་མི་དེ་འདྲས་རེད་ཤག་སོ་སོ་ལས་ཀ་བཞག་འདི་ལྷ་མོ་འཁྲབ་དཔེ་ཡག་པོ་རེད་བསམ་སོང་། དངོས་གནས་སེམས་ཤུགས་དཔེ་ཡག་ད་ག་ནང་བཞིན་ད་ང་ཚོ་ཚང་མ་ཕ་ཡུལ་ཡིན་ནའི་གི་ཐག་རིང་པོ་དེ་འདྲས་རེད། ཕ་གི་ལ་ཡ་ད་རང་དབང་ཡོད་མ་རེད་ལྷ་མོ། ཕ་ཡུལ་ཁོ་རང་ཚོ་གསུང་གི་འདུག་ཚོགས་མི་ཁ་ཤས། ཁྱེད་རང་ཚོ་ཕ་གི་ལ་ཡ་ང་ཚོ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཡ་ལོ་གསར་དང་དེ་འདྲས་ལ་ཡ་དམངས་གཙོ་དེ་འདྲས་ལྷ་མོ་འཁྲབ་གི་ཡོད། ང་ཚོ་འཁྲབ་ཚང་མ་འཁྲབ་གི་ཡོད། ཁྱེད་རང་ཚོ་ག་འདྲས་བྱེད་ཀྱི་ཡོད། ང་ཚོ་གོ་གོ་རང་དབང་ཡོད་མ་རེད་ཟེར། ཕ་གི་ལ་ཡ་ལྷ་མོ་འཁྲབ་གི་འཁྲབ་གི་ལ་ཡ་ལམ་སང་ཉེན་རྟོག་པ་ལམ་སང་ཁོང་འཁྲབ་བཅུག་མ་རེད་ཟེར། དེ་འདྲས་ཡོད་ད། ད་ཞོ་སྟོན་ལ་ཡ་ཁོང་ཚོ་ཚོགས་མི་100་དང་ལྷག་ཙམ་ཡོད་ཟེར། ཨ་ཕ་ལོ། རྫོང་ངེ། དཔེ་ཡག་པོ་རེད་ལ། ཁྱེད་རང་ཚོ་དངོས་གནས་རང་དབང་ཕ་གི་རང་དབང་འདི་འདྲའི་སེམས་ཤུགས་རྫོང་ངེ་དཔེ་ཡག་པོ་རེད་ལ། ཡིན་པ་ད་ད་ལན་ཡིན་ནའི་གི་སྤུ་གུ་ད་ཚང་མ་མི་30་སོ་གྲངས་ཙམ་ལ་སླེབས་ཤག་ལ། ད་ཁོ་རང་ཚོ་སྒྲིག་འཛུགས་དཔེ་ཡག་པོ་འདུག་ཕ་ཡུལ་ཡིན་ནའི་གི་དཔེ་ཡག་པོ་རེད་ལ། དངོས་གནས་གཞོན་སྐྱེས་ཆ་ཚང་ད་ག་ནང་བཞིན་སེམས་ཤུགས་ད་དཔེ་ཡག་པོ་རེད། ཁྱེད་རང་ད་རྒན་པ་ད་ཁོ་རང་ཚོ་ཤ་ཚ་ནས་ཁྱེད་རང་ཚོ་དེ་གང་སླེབས་འདུག་ང་ཚོ་ཡིན་ནའི་གི་སྐད་ལ་ད་མ་གི་ད་རྒན་རྡོ་རྡོ་ལགས་ཞུས་ཡོད་རེད་ད། ད་ཨ་ལགས་དགོས་ཆེ་ཁོ་རང་ཚོ་རྒན་པ་གཅིག་གཉིས་མ་ཤེས་ད་ང་ཚོའི་རྒན་ག་ལ་འཁེལ་བ་རེད། ད་ང་མ་འོངས་པ་ཞོ་སྟོན་ཞོ་སྟོན་ལ་ནི་ང་ཚོའི་གང་ལ་འཁེལ་བ་རེད། ད་ལ་ཞོ་སྟོན་ཚོགས་མ་ཚོགས་ང་ཚོའི་ལག་པ་རེད་ད་ལ་དགོས་ཉིད་ད་ང་ཚོ་གཅིག་པོ་མིན་སྤུ་གུ་ཚོ་ལ་ཡ་ག་འདྲས་ལབ་དགོས་འདུག་ང་རང་ཚོ་སྐད་ཆ་བྱས་གལ་ཆེན་པོ་ཞེ་པོ་རེད་ད། རྣམ་ཐར་དེ་ལ་ཡ་འཁྲབ་མཁན་བྲིས་འགྲོ་ལ་ངས་ལབ་གི་འཁྲབ་མཁན་དང་འཁྲབ་ཆས་དང་རྣམ་ཐར་དེ་ལ་རྐང་འཁེལ་དགོས་རེད་ལབ་ཉིད་ཀྱི། རྣམ་ཐར་དེ་མེད་ན་ནི་ལྷ་མོ་འཁྲབ་པ་ཙམ་འགྲིག་མ་རེད་བ། རྒྱལ་བ་རིན་པོ་ཆེ་གསུངས་ལྷ་མོ་འཁྲབ་དུས་སྒོ་ནས་རྣམ་ཐར་དུ་ཏིག་ཏུ་སོ་སོ་རང་གི་དབྱིངས་དེ་སྟོན་དགོས་རེད། རྣམ་ཐར་དུག་ལོག་རྫིག་པོ་གྱོན་བྱས་རྣམ་ཐར་སྐད་མེད་ན་ཨ་ཟིན་ཟ་པོ་དང་ཕ་གི་ལ་ཡ། རྣམ་ཐར་དེ་ཡ་སྦྱང་ཡ་གལ་ཆེ། རྣམ་ཐར་ཤེས་ཀྱི་རེད་ལབ་ཡོད་ངས། རྣམ་ཐར་སྤུ་གུ་ང་ཚོ་ཁ་ཤས་ཡོད་རེད། རྣམ་ཐར་ཤེས་ཀྱི་མི་འདུག་ག་འདྲས་བྱུང་ན་རྣམ་ཐར་དོ་སྣང་མ་བྱེད་རེད་མེད། རྣམ་ཐར་ཤེས་ཀྱི་རེད་ལབ་ཡོད། རྣམ་ཐར་མ་ཤེས་ཡོད་དོ་སྣང་བྱེད་ན་ཤེས་ཀྱི་རེད། ཨ་ནི། ད་ལྟ་དུས་ཚོད་ཡོད་ཉི་མ་20་ལྷག་དེ་ཞོ་སྟོན་བསྡད་ཡོད་རེད། ང་ཚོ་བསྡད་བསྡད་ཡོད་རེད། ང་ཚོ་ག་པར་ལབ་ག་འགྲོ་རེད། ཁྱེད་རང་ངའི་རྣམ་ཐར་འདི་ལབ་པ། ཚུར་སླེབས་ན་ང་ཚོ་ལབ་དགོས་ར། ལགས་རེད་ལགས་རེད། ང་ཚོ་སླེབས་དང་ཕྱི་ལོགས་རྣམ་ཐར་འདི་ག་འདྲ་རེད། དཔེ་ཆ་བཞག་ན་ཁ་སང་རྒྱལ་བ་རིན་པོ་ཆེ་སྐུ་མདུན་མདུན་ལ་ཡ། ཅོང་ད་ར་རྡ་སྟེང་སྤུ་གུ་སློབ་གྲྭ་ཡིན་ན་ཁོ་རང་གི་ཕལ་ཆེར་མ་སུ་རི་ན་མ་རྡ་སྟེང་གཅིག་ཡིན་བསམ། ཅོང་ད་ར་ཅོང་ད་ར་སྤུ་གུ་རེད། ཤེལ་རོང་རྒྱབ་རི་ལ་ཨ་བོ་ལྷ་ཤིང་བཞུགས་པ་འདི་ག་འདྲས་བཏང་དགོས་རེད། རྒན་ལགས་ཁོ་རང་གི་ཕྱི་ལོགས་ངེད་ཀྱི་རྣམ་ཐར་ཚང་མ་བསླབ་ཡིན། དེ་ལས་དེ་ཁོ་ཚོ་ཚིག་ཞིག་བསྡད་ཀྱི་མི་འདུག་འདི་བ་ལ་ཡ། ཚིག་འདི་ལ་ཡ་ཤེལ་རོང་རྒྱབ་རི་ལ་ཁོ་ཨ་བོ་ལྷ་ཤིང་གི་བཞུགས་པ། དྲིམ་ལྕོག་བཞེངས་པ་སྟེང་ཕྱོགས་ལྷ་ཡུལ་ཡུལ་ལ་ཕུལ་བར་འདི་བཏང་དགོས་ད་ལ་ཁོ་རང་བཏང་ག་ཞིག་འདུག་ཚིག་འདི་བསྡད་ཀྱི་མི་འདུག་ལྷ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 ་འདི་གི་འདུག་དེ་འདྲས་མ་རེད་ཞུ་ཡིན་པ། ཨ་ནི་ས་ད་ཁ་སང་རྒྱལ་བ་རིན་པོ་ཆེ་འདི་ལ་ཡ་ཁ་སང་བཏང་གཙང་མ་གཙང་རྐྱང་བཏང་གནང་། ད་འདི་འདྲས་མདུན་ལ་ཡར་སླེབས་ན་ཡག་པོ་འདུག་ང་ག་པར་ལབ་པ་འགྲོ་ད། རེད་རེད། རྣམ་ཐར་ཁྱེད་རང་ཁ་སང་ད་སེམས་པ་མ་བཟོད་ནས་ཁ་སང་ཁ་ཤས་ཅིག་གིས་རྣམ་ཐར་ཡག་པོ་བཏང་འདི་ལས་ངས་མདུན་ལ་ཅིག་རྣམ་ཐར་རྐུབ་འདི་ལ་ཡ་ལས་ཀྱི་འདུག་ད། རྣམ་ཐར་རྐུབ་འདི་ཚིག་འདི་འདྲས་རེད་ད། གདངས་འདི་ནོར་གི་འདུག་ད། སྣང་གསལ་གྱི་གདངས་འདི་ལ་དཔེ་ཆ་བཞག་ན་མུ་སྟེགས་རྒྱལ་པོའི་རྣམ་ཐར་འདི་ལ་བཏང་དུས་ག་ནས་སྣང་གསལ་གྱི་གདངས་དང་མུ་སྟེགས་རྒྱལ་པོ་གདངས་གཅིག་པ་འགྲོ་ཤོར་རེད་རྐུབ་འདི་ལ། ཁོ་ཚོས་ཀྱི་མུ་སྟེགས་རྒྱལ་པོའི་རྣམ་ཐར་འདི་ལ་རྐུབ་འདི་སྣང་གསལ་གདངས་བཏང་གི་འདུག་ག་ཁ་སང་ད་འདི་ཁོ་ཚོ་བཏང་ཤག་ད་ངས་ཞུས་པ་ནང་བཞིན་རེད། ཁ་ན་ཀ་ལིམ་པོ་གི་མུ་སྟེགས་རྒྱལ་པོ་ཁོ་རང་མདུན་ལ་འགྲོ་ཡིན། རྣམ་ཐར་ཡག་པོ་བཏང་གི་གསུང་སྐད་དཔེ་ཡག་པོ་འདུག་རྐུབ་འདི་གདངས་འདི་མུ་སྟེགས་རྒྱལ་པོ་གདངས་རང་བཏང་དགོས་ད་ས་ངས་ལབ་ཡིན། སྣང་གསལ་གདངས་མ་བཏང་ཨ་ལས་ས་ཁོ་རང་གི་ཐེ་ཚོམ་སྐྱེ་ས་ཁ་ཡོད་མ་ར། ད་ལབ་ངས་ག་འདྲས་ལབ་ཡིན་ན་འོང་ནས་བྱུང་མེད་པར་འདི་ར། ཨ་ནི་ཁ་སང་ཁོ་རང་ཚོ་རྒན་པ་ཚོ་ཞུས་པ་ད་ང་དུས་ཚོད་ཁོ་རང་ཚོ་ཟང་ངེ་ཟིང་ངེ་བྱས་ཡོང་གི་འདུག་འཁྲབ་སྟོན་བྱེད་དགོས་ར་ནམ་སང་ནམ་སང་ཡོང་གི་འདུག་ད་འདི་བ་ལ་ཡ་མཇུག་བསྡོམས་འདི་ལ་ཡ་ང་ཚོ་གཅིག་འཛོམས་བྱས། རྣམ་ཐར་ཐོག་ལ་ཡ་བགྲོ་གླེང་བྱེད་དགོས་བསམ་འདུག་ལགས་འོང་ལ། ཨ་ནི་དུས་ཚོད་ང་ཚོ་བསྡད་ཡོད་དུས་ག་ནས་དུས་ཚོད་ཡོད་རེད་སླེབས་དར་བ། ལགས་རེད། ཨ་ནི་ཕྱི་ལོགས་རྣམ་ཐར་འདི་བཅུ་ལ་དེ་ཚ་ལག་ཐོག་ཁ་པར་ཡོད་རེད། རེད་སླེབས་དར་ངས་བཅུ་གི་རེད། ད་ང་ག་པར་ཁོ་ལ་ག་འགྲོ་ར། ལགས་རེད། ད་ཁོ་རང་ཚོ་ཁ་ཤས་ཤིག་འདུག་ར། ང་ཚོ་ཚོགས་མི་ཚོ་ལ་ཡ་རྣམ་ཐར་འདི་ཡིན་གཅིག་མིན་གཅིག་གལ་ཆེ་ཤོས་རེད། ཁ་སང་རྒན་བཀྲས་ཆུང་ལགས་ཀྱིས་ཕ་གིར་ང་ཚོ་ལྷམ་བསྐྱར་སྦྱོང་སྒང་ལ་ཡ་དུས་ཚོད་ལབ། ཁ་སང་ད་ང་དེ་འདྲའི་ཡང་ཞིབ་ཞིབ་བཤད་ཚུགས་མེད་ར། ལགས་རེད། ང་རྣམ་ཐར་དེ་ཡང་ཡག་པོ་མི་འདུག་བསམ་སོང་། ང་གང་གལ་ལ་མེད། ད་ང་མདུན་ལ་ཡ་ག་ལངས་བྱས་ལས་དགའ་བོ་མེད་ལ་ཅི་ད། ད་ང་རང་ཚོ་འཛོམས་རྣམ་ཐར་དེ་དེ་འདྲ་དེ་འདྲ་ལབ་ཀྱི་ཡོད། མང་པོ་སྐྱིད་ལ་ལས་དེ་ཡ་སོ་སོ་མཁས་དབང་ར་དེ་འདྲ་ཡག་པོ་མི་འདུག་བསམ་གི་འདུག་ལ། ང་དེ་ཅི་ནས་ཡང་བྱེད་བསམ་གི་འདུག་ལ། ད་སོ་སོ་མདུན་ལ་ཡ་ལས་རྣམ་ཐར་དེ་འདྲ་དེ་འདྲ་ག་འདྲ་འདུག་ཤི་ལོ་རྣམ་ཐར་དེ་བསྡད་ཀྱི་མི་འདུག་ག་འདྲ་འདུག་ལབ་ན་ངེད་ཀྱི་ཡིན་ནའི་གི་རྣམ་ཐར་ལབ་ཀྱི་ཡོད། མདུན་ལ་ཁྱེད་རང་རྣམ་ཐར་དེ་དང་དེ་བསྡད་མ་སོང་ད། མགྲིན་ཁུག་དེ་བསྡད་མ་སོང་ད། ཆ་ཚང་ལབ་ཀྱི་ཡོད། སྔོན་མ་རྒན་ལགས་ཀྱིས་ལབ་ཀྱི་རེད། ཆ་ཚང་རྣམ་ཐར་དེ་བསྡད་མ་སོང་ད། དེ་ཤོད་ཨ་ན་རྒན་ལགས་རྣམ་ཐར་ལབ་ཀྱི་སྐད་ཆུང་ལབ་ཀྱི་རེད། ལབ་རྒན་ལགས་ལབ་ཀྱི་མཐོང་མྱོང་ང་། ཨ་ནི་རྒན་ལགས་རྣམ་ཐར་དེ་དེ་འདྲས་ང་ཚོ་ཡིན་ནའི་གི་ད་ལྟ་དུས་ཚོད་ཡོད་རེད་བ། ལགས་རེད། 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 ཟློས་གར་ལ་ཡ་ཉི་མ་ཉིན་གང་ཉི་མ་20་ལྷག་བསྡད་ཡོད་རེད། མདུན་ལ་ཡ་རྣམ་ཐར་སྤུ་གུ་གཅིག་སླེབས་སོང་། མ་གཞི་དེ་ད་ང་ད་སླེབས་མཁན་མི་འདུག་རྣམ་ཐར་ཡག་པོ་ཡོད་རེད་ལབ་ཀྱི་ཡོད་རེད་དེ་ལས་མདུན་ལ་ཡ་རྣམ་ཐར་སྦྱང་མཁན་ཕྱིན་རང་མི་འདུག་ལ། ཨོ་ལགས་སོ་ལགས་སོ། ལགས་རེད། དེ་ནས་ཤི་ལོ་ལགས་ད་ཅིག་ད་ལྟ་རྩ་བའི་གི་ངས་དེ་དོན་དུ་དྲི་བ་ཁ་ཤས་བརྗོད་དེ་ཡིན་ནའི་ད་མང་པོ་ཅིག་ཤི་ལོ་ལགས་ཁོང་ལ་གསུངས་ཚར་སོང་། ལགས་སོ། ད་དེའི་ནང་ལོགས་ནས་ད་ད་ལྟ་ང་ཚང་མས་གི་དོ་སྣང་བྱས་ནས་ཏན་ཏན་མང་ཚོགས་ཚོ་ལ་རྣམ་ཐར་ཐོག་དོ་སྣང་ཡོད་མཁན་ཅིག་ན་ཏན་ཏན་ད་ལྟ་ཤི་ལོ་ལགས་ཀྱི་དེ་དྲི་བ་དེ་ཕན་ཐོགས་རེད་བསམ་གྱི་འདུག་རེད་ལགས། དེ་ཡིན། ད་ཅིག་རྣམ་ཐར་དེའི་སྐབས་སུ་གཙོ་བོ་དེ་མགྲིན་པ་དེ་ཡག་པོ་ཞེ་པོ་ཞིག་ཉར་དགོས་ཡ་ད་ལགས་དེའི་ཐོག་དོ་སྣང་གནང་དགོས་ར། རེད་ལགས། དེ་འདྲ་ཡིན་དུས་ཙམ་པ་ད་ཤི་ལོ་ལགས་ཀྱིས་ད་ཅིག་རྣམ་ཐར་ཐོག་ལ་དངོས་གནས་ཅིག་ཞེ་པོ་ཅིག་དོ་སྣང་གནང་ཡོད་དུས་ཙམ་པ་མགྲིན་པ་དེ་ཅིག་ག་འདྲས་ཉར་དགོས་ར། ཁོ་ཟས་བཅུད་བསྟེན་སྟངས་ཡིན་ནའི་རེད། ཁོ་བདག་པོ་ཡག་པོ་ཞིག་རྒྱག་དགོས་ཡ་དེ་ག་འདྲས་རོགས་ཅིག་ཐབས་ཤེས་རོགས་ག་རེ་ཡོད་ན་ལགས། ད་ང་ཡིན་ནའི་གི་ཧ་དཔེ་ག་ལ་རྣམ་ཐར་མགྲིན་ཁུག་འདི་རྒྱག་སྟངས་ད་འདི་ཟས་ད་འདི་འདྲས་མ་ཤེས་འདི་ག་རེ་ཟས་ལ་དཔེ་དགའ་བོ་ཡོད། ང་རང་ཡིན་ནའི་གི་འདྲ་མི་འདྲ་ཁ་ཚ་བོ་སྐྱེ་དམན་ལ་ཁྱེད་རང་ཁ་ཚ་བོ་མ་ཟ་དེ་འདྲས་མ་བྱེད་སྐྱེ་བསྡད་ཤིང་འགྲོ་གི་མི་འདུག་ད་ཁོ་རང་ག་འདྲས་དང་པོ་ཁོ་རང་ཨ་མའི་ཁོག་པར་སྐྱེ་སྐྱེ་དེ་རང་འཇགས་བསྡད་ཤིང་བསམ་གི་འདུག་ར། ད་ང་མ་འོངས་པ་སྦྱང་མཁན་དེ་ཚོ་ཡིན་ནའི་གི་ཞག་རྩི་ཉུང་ཙམ་བྱས། གལ་ཆེན་པོ་རེད་ཤག་དངོས་གནས། ད་ང་རང་ཡིན་ནའི་གི་འདྲ་མི་འདྲ་ཟ་གི་ཡོད་རེད་དེ་ལས་ཕ་གི་སྐད་དེ་སྤུ་གུ་དེ་གི་སྐད་དེ་བསྡད་ཀྱི་མིན་ན་ལ་ཡ་གལ་ཆེན་པོ་རེད་ཤག་ལ། ཞག་རྩི་ཉུང་ཉུང་། ཨ་ནི་ཁ་ཚ་བོ་དང་དེ་འདྲའི་ཟ་ཡ་ཉུང་ཉུང་བྱས་ན་སྐད་གཙང་མ་བསྡད་ཀྱི་འདུག་ལ། ང་རང་ཡིན་ནའི་གི་དེ་ལ་ཡ་སླེབས་དུས་ག་ནས་འདྲ་མི་འདྲ་ཟ་ག་ཡོད་རེད་ལས་བཏང་དུས་ག་ནས་སྐད་འགག་རེད་བསམ་དེང་སང་དེ་ཆམ་པ་ན་ཤག་དངོས་གནས་གལ་ཆེན་པོ་རེད་ཤག་རྣམ་ཐར་སྦྱང་མཁན་ཡིན་ནའི་གི་འདྲ་མི་འདྲ་ཟ་ཡ་དེ་མི་འདུག་དངོས་གནས་མི་འདུག་ང་རང་ཟ་ཡ་དགའ་བོ་རེད་ར། ངས་གི་རྣམ་ཐར་བཏང་དུས་ག་ནས་ཨ་ཙི་དེ་མ་སང་ཏག་ཏག་ཡིན་བསམ་གི་འདུག་ད་ཏོག་ཙམ་དགའ་གི་འདུག་ལ། ལགས་ལགས་ལགས། ཆམ་པ་ཐེབས་ར། རྣམ་ཐར་བཏང་དུས་ག་ནས་མགྲིན་ཁུག་དེ་གཙང་མ་ཡོང་ཡ་ལ་ཡ་ཞོགས་ཀས་ཡར་ལངས་དུས་ག་ནས་ག་གལ་བྱེད་ཡ་ད། ཨ་ནི་ཆུ་ཁོལ་བཏུང་ཡ་བྱས་ཤིང་མངར་ང་ཚོ་ཉི་མ་རྒན་ལགས་གསུངས་རེད། ཤིང་མངར་དེ་མ་གིར་བག་སུ་ཡོད་ད་ལ་ཞིག་རེད། དེང་སང་ཡིན་ནའི་ང་ཚོ་ཨ་ཅོ་འདི་ལ་ཁོ་རང་དགུང་ལོ་བགྲེས་པོ་རེད་ད། ཁ་སང་ནས་མ་གིར་ཉོ་ག་ཕྱིན་ནས་ཆག་པ་ཞིག་ཉོས་ཤག་སྒོར་མོ་ག་ཚོད་ཉོས་ཡིན་ས། ང་ཤིང་མངར་སྙིང་རྗེ་རྔམ་དྲག་ཨ་མ་ལགས་ཁོ་རང་ཚོའི་ཉི་མ་ཤིང་ཨ་ནི་མ་གིར་ཡ་སྨན་ཡོད་རེད་ཟེར། མ་གིར་ཁོ་ད་སྨན་རྩིས་ཁང་ལ་ཡ་སྐྱེ་སྨན་ཡོད་རེད་ཟེར། ཁོ་ཚོ་སྙིང་རྗེ་སྐྱེ་སྨན་ཉོས་ང་ཡ་སྤྲད་གི་རེད་སྙིང་རྗེ། ལགས་སོ་ལགས་སོ། ཨ་ནི་སྐད་དེ་བདག་པོ་ཡག་པོ་རྒྱག་དགོས་རེད་ད་ལགས་ཞེས་ཨ་ནི་རྒན་ལགས་ཀྱིས་ཨ་ནི་རྒན་དོ་དོ་ལགས་དང་དོ་དོ་ལགས་སྐད་དེ་ལ་ཡ་དཀྲིས་དགོས་རེད་ད་ལགས། དེ་གྲོད་པ་ཆེ་དགོས་རེད་ད། སྐད་དེ་ཆེ་སྐད་འཛེམ་གི་ང་ཚོ་རིམ་མ་ས་ནས་ཡ་མཐོ་པོ་སླེབས་སྐད་འཛེམ་གི་རེད་ད། འཛེམ་ཡ་དངོས་གནས་འདུག་ད་ལགས། དེ་ད་དུང་ཡིན་ནའི་གི་ཁ་སང་ང་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་ཡ་རྣམ་ཐར་གཅིག་བཏང་བ་ལ་སྐད་ང་ཆམ་པ་ན་བྱས་སྐད་ཏོག་ཙམ་འཛེམ་ཤག་འོང་ལ་འོང་ལ་དེ་འདྲའི་རོགས་ཞུ་སྐད་དེ་གཟབ་གཟབ་གནང་གལ་ཆེན་པོ་རེད་ཤག་ལ་འོང་ལ། འདྲ་མི་འདྲ་ཟེར་མི་འདུག་མཐོ་ས་སླེབས་དུས་ག་ནས། ལགས་རེད་ལགས་རེད་ལགས་རེད། ད་དེ་ནས་ད་ཅིག་ད་རེས་ཀྱི་ད་ང་ཚོའི་གི་ལས་རིམ་འདིའི་ཐོག་ལ་ཤི་ལོ་ལགས་ཕེབས་བྱས་ཀྱི་དུས་བསྟན་ལགས་སྐོར་ལ་ཡིན་ནའི་རེད། ཅིག་ཤི་ལོ་ལགས་སྒེར་གྱི་ངོས་ནས་ལྷ་མོའི་ད་ཅིག་རྣམ་ཐར་ག་འདྲའི་སློབ་སྦྱོང་གནང་ཡོད་མེད་དེ་ཚོའི་སྐོར་ལ་དངོས་གནས་ཞིབ་ཅིང་ཕྲ་བ་ཞིག་དང་། ཏན་ཏན་ད་ད་རིང་གི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ཡིན་ན། སྤྱི་ཡོངས་ཀྱི་ལྷ་མོའི་གི་རྣམ་ཐར་གྱི་འགྲོ་སྟངས་འགྲོ་ལུགས་ག་འདྲ་ཡིན་མིན་ཡིན་ནའི་རེད། ཡང་ཅིག་དངོས་གནས་ད་ཅིག་རིག་གཞུང་སྲུང་སྐྱོབ་བྱས་དེའི་ཐོག་ལ་མི་གཅིག་གིས་ག་ཚོད་བློས་བཏང་བྱེད་ཐུབ་ཀྱི་ཡོད་མེད་དེ་དེ་ཚོ་དེ་ཏན་ཏན་མཐོང་ཐུབ་ཡ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་ཨ་ནི་ཤི་ལོ་ལགས་ད་རིང་ང་ཚོའི་གི་ལས་རིམ་དེའི་ཐོག་ལ་ཕེབས་བྱས་བཀའ་མོལ་ལྷུག་པོ་གསུང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ་འཁོར། ས་ཐིག་དེ་ནག་ཐིག་གི་གསར་འགྱུར་ལ་མ་ཕ་ཤོག་འཁོར། ཞུམ་པ་མེད་པའི་སྙིང་སྟོབས་རྡོ་རྗེ་བྲག་ལྟར་བརྟན། རྫུན་མ་ཕོག་གི་འགན་ལེན་མེད། ཁོང་རྒྱལ་མོ་ཤིང་ཤིང་ཆུ་མེད་ལ།